ཞོགས་པ་བདེ་ལེགས། འོ་ལགས་སོ། ད་དེ་རིང་ངས་ཉི་མ་བཞིའི་རིང་དེ། ཉི་མ་བཞི་གི་རིང་དེ་ལ་ངས་མར་ཞུ་ཡག་གི་ད་བརྗོད་གཞི་འདྲ་པོ་དེ་དེ་ཡིན། བྱང་ཆུབ་ལམ་གྱི་སྒྲོན་མ། འོ་བྱང་ཆུབ་ལམ་གྱི་སྒྲོན་མ་དེ་ཉི་མ་བཞི་གི་ཐོག་ལ་མར་ཞུ་ཡག་བྱས། ད་དེ་དེ་རིང་དེ་དང་པོ་དེ་ད་བྱང་ཆུབ་ལམ་སྒྲོན་མཛད་པ་པོ་གི་ཐོག་ནས་མར་རྣམ་ཐར་དང་འབྲེལ་བའི་ཐོག་ནས་དེ་རིང་བསྡུས་བསྡུས་འདྲ་པོ་ཞུས་ན་བསམ་སོང་། ད་དེ་ཡིན་དུས་ད་དང་པོ་དེ་ཨ་ལས་བྱང་ཆུབ་ལམ་གྱི་སྒྲོན་མ་གསུང་པ་པོ་དེ་ད་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་རེད། འོ་ཁོང་གིས་ད་ཅིག་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཞུ་དགོས་ཀྱི་ཡོད་རེད། དང་པོ་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་ཆོས་བཤད་ག་རེ་བྱས་པ་དང་མ་བྱས་པ་ཡིན་ན་ཡང་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་ནང་ལོགས་ལ་ཐོག་མའི་གི་ས་བཅད་བཞི་བཀྲམ་གྱི་ཡོད་རེད། བཞི་དེ་ག་རེ་རེད་ན། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར། མཛད་པ་པོའི་ཆེ་བ་དང་། ད་སྔགས་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། དེ་ནས་ཉན་བཤད་ཇི་ལྟར་བྱེད་པའི་ཚུལ། དེ་ནས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བྱས་ནས་ས་བཅད་བཞི་ཅིག་ཡོད་རེད། ད་འདི་ག་དུས་ཡིན་ན་ཡང་གཞུང་གི་བཤད་པ་ག་རེ་བྱས་ནས་འདི་ས་བཅད་བཞི་དེ་ངེས་པར་དུ་བཀྲམ་དགོས་ཡ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ཙང་ད་དེ་རིང་དེ་དང་པོ་དེ་ག་རེ་ཟ། ཆོས་དེ་གང་ཡང་དག་པ་ཡིན་པ་བསྟན་པའི་ཆེད་དུ་ད་མཛད་པ་པོའི་ཆེ་བ་ཟེར་ཡ་ཅིག་ད་མཛད་པ་པོའི་ལོ་རྒྱུས་རྣམ་ཐར་ལྟ་བུ་ཞུ་དགོས་ཡོད་རེད། དེ་ཡིན་དུས་དང་པོ་དེ་ཆོས་རྗེ་གི་ལོ་རྒྱུས་དེ་ཞུ་ཡ་ཡིན། ཆོས་རྗེ་གི་རྣམ་ཐར་དེ་ཞུ་ཡ་ཡིན། དེ་ཡིན་དུས་ད་ཆོས་རྗེའི་རྣམ་ཐར་དང་ཆོས་རྗེ་གི་ལོ་རྒྱུས་ཞུ་བ་བྱེད་པ་ལ་དང་པོ་དེ་འབྲོམ་སྟོན་པ་གིས་ད་ཆོས་རྗེ་གི་སློབ་མ་ཡོད་དམ་མེད་ན་གཅིག་འབྲོམ་སྟོན་པ་རེད། ཁོང་གིས་བསྟོད་པ་ཅིག་ཡོད་རེད། ཆོས་རྗེ་ལ་བསྟོད་པ་ཅིག་ཡོད་རེད། བསྟོད་པ་དེའི་ནང་ལོགས་ལ་དང་པོ་དེ་གསུངས་འདུག་ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ། ཕྱོགས་རེར་བརྩོན་པ་ཟ་ཧོར་རྒྱལ་པོ་རེ། བྱང་ཆུབ་སེམས་དཔའ་ཞི་འཚོའི་འཁྲུངས་པའི་རྒྱུ། མར་མེ་མཛད་པའི་ཞབས་ལ་གསོལ་བ་འདེབས་བྱས་ནས་ད་ཆོས་རྗེ་ལ་བསྟོད་པ་ཅིག་འདུག་ད་བསྟོད་པ་དེའི་ནང་ལོགས་ལ་གནས་ལ་བསྟོད་པ། གནས་ཀྱི་ཆ་ནས་འགྲེལ་བཤད་བསྐྱོན་པ་དང་། དེ་ནས་ཡབ་དང་ཡུམ་གྱི་རིགས་རུས་ཀྱི་ཆ་ནས་འགྲེལ་བཤད་ཡོད་བསྡད་པ། དེ་ནས་རིགས་རྒྱུད་ཀྱི་ཆ་ནས་འགྲེལ་བཤད་ཡོད་བསྡད་པ་ཅིག་སྤུས་དག་པོ་ཅིག་རེད་འདུག་དེ་ཡིན་དུས་ད་ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ་ཟེར་དུས་ད་དེ་རིང་ཁ་སང་བྱས་པས་ན་བང་ལ་དེ་ཤི་གི་ཕྱོགས་ཐུག་པ་ཅིག་ཡིན་ས་རེད། ད་ཆོས་རྗེ་འཁྲུངས་ས་བང་ལ་དེ་ཤིའི་ཕྱོགས་ལ་ཡིན་པ་རེད། དེ་ཡིན་དུས་ད་ཕུན་སུམ་ཚོགས་པ་ཟེར་དུས་ག་ལ་ང་ཚོ་རྒྱུ་ཕུན་སུམ་ཚོགས་པ། རྒྱུ་ཕུན་སུམ་ཚོགས་པ་དང་འབྲས་བུ་ཕུན་སུམ་ཚོགས་པ། དེ་ནས་དེ་ལ་ཡང་གནས་པའི་གི་ད་ཅིག་གི་ཡུལ་གྱི་ག་རེ་ཟེར་བ་དང་ཁྲིམས་ཡིན་ན་ཁྲིམས་ཕུན་སུམ་ཚོགས་པ་ཅིག་ཡུལ་དེ་ཉིད་ཡུལ་ཅིག་རེད་འདུག་ཕུན་སུམ་ཚོགས་པ་ཟེར་ཡ་དེ་ད་ཡུལ་དེ་ལ་ཡང་འབྲས་བུ་རྒྱུའི་འབྲས་བུ་ཡག་པོ་ཅིག་ཡོད་ས་ཅིག་ད་དཔེར་ན་ཞིང་པ་འདྲ་བོ་ཡིན་ན་སྟོན་ཐོག་འབྲས་བུ་ལེན་ས་ཡག་པོ་ཡོད་དེ་ཉིད་ཅིག་དེ་ནས་ག་རེ་ཟེར་བ་རེད། ཡུལ་གྱི་ཁྲིམས་ཀྱི་ཆ་ནས་ཡང་ཁྲིམས་ཡག་པོ་ཡོད་དེ་ཉིད། རྒྱལ་པོ་གི་ཆ་ནས་ཁྲིམས་ཡག་པོ་སྲུང་མཁན་ཅིག་གི་ད་ཡུལ་ཅིག་ཡིན་དུས་ཕུན་སུམ་ཚོགས་པ་ཟེར་གྱི་འདུག་ད་ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ་འཁྲུངས་པ་རེད་ཟེར། འཁྲུངས་སའི་ཡུལ་དེ་དེ་བྱས། དེ་ནས་ཕྱོགས་རེར་བརྩོན་པ་ཟ་ཧོར་རྒྱལ་པོ་རེ་ཟེར་གྱི་འདུག་ཕྱོགས་རེར་བརྩོན་པ་ཟ་ཧོར་རྒྱལ་པོ་རེ་ཟེར་དུས་ཡབ་ཡུམ་གྱི་རིགས་བཤད་ཀྱི་ཡོད་རེད། ད་ཡབ་དང་ཡུམ་གྱི་རིགས་ཀྱི་ད་ཁྱད་པར་བཤད་ཀྱི་ཡོད་རེད། ཟ་ཧོར་རྒྱལ་པོ་རེ་ཟེར་དུས་ད་བང་ལ་དེ་ཤི་ཟེར་ཅིག་ཡུལ་དེའི་མིང་རེད་འདུག་བང་ལ་དེ་ཤི་ཡུལ་ད་དེ་ཆོས་རྗེ་རང་འཁྲུངས་ས་འཁྲུངས་གཞིས་ཀྱི་ད་ཡབ་དེ་ད་བང་ལ་དེ་ཤི་ཟ་ཧོར་གྱི་རྒྱལ་པོ་ཅིག་གི་སྤུ་གུ་ཡིན་པ་རེད། རྒྱལ་པོ་རེད། དེ་ནས་མར་མེ་མཛད་པའི་ཞབས་ལ་གསོལ་བ་འདེབས་བྱས་ནས་ད་བསྟོད་པ་ཕུལ་བ་ནང་བཞིན་ད་ཆོས་རྗེ་གི་རྣམ་ཐར་དེ་བསྡུས་བསྡུས་ཞུས་པ་ཡིན་ན། ད་ཆོས་རྗེ་གི་རྣམ་ཐར་སྤྱི་དང་རྒྱ་གར་ནས་ད་ཅིག་གི་རྒྱ་གར་ནས་ད་འཁྲུངས་པ་ནས་བཟུང་སྟེ་སྐུ་ཡོན་བཞེས་སྟངས་ཀྱི་རྣམ་ཐར་དེ་ངས་དམིགས་བསལ་ཞུ་མ་དགོས་བྱས། ད་ང་ཚོའི་སྐབས་སུ་བབ་པ་འབྲེལ་བ་ག་རེ་ཆགས་ཀྱི་ཟེར་ན། བོད་གངས་ཅན་པ་ལ་ཕར་ཆོས་རྗེ་གདན་འདྲེན་ཞུ་སྟངས་དང་རྣམ་ཐར་ཅིག་ཞུས་པས་ན་བསམ་སོང་། ད་དེ་མང་ཆེ་བ་ཅིག་གིས་རྣམ་ཐར་མང་པོ་ཞིག་ཡོད་འདུག་དེ་ཡིན་ནའི་ང་རང་གིས་ཅིག་ག་རེ་ཟེར་བ་ད་དེ་ལ་ཡང་ཕྱོགས་བསྡུས་འདྲ་བོ་བྱས་ནས་ང་རང་གིས་བསྡུས་བསྡུས་འདྲ་བོ་ཞུས་ན་བསམ་སོང་རེད་བ། དེ་ཡིན་དུས་ད་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་དུས་རབས་10པ་11གི་ད་འདི་འདྲ་ཅིག་ནང་ལ་ཕེབས་བསྡད་པ་ཅིག་རེད། དེའི་སྐབས་ལ་ང་ཚོ་བོད་པ་དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ལབ་ན། བོད་དེ་སིལ་བུ་ཐོར་བྱས་ནས་ད་ཡུལ་རྦད་དེ་གཅིག་གི་རྒྱལ་པོ་གཅིག་གི་མངའ་འོག་ལ་ཡང་མེད་དེ་ཉིད་ཡུལ་སོ་སོའི་ནང་ལོགས་ལ་ད་ནི་རྒྱལ་པོ་རྒྱལ་པོ་བྱས་ནས་སིལ་བུ་ཐོར་བའི་སྐབས་ཅིག་འཁེལ་བསྡད་ཡོད་རེད། ད་སིལ་བུ་ཐོར་བའི་སྐབས་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དེ་ག་འདྲ་ཅིག་ཡོད་རེད་ཡོད་མ་རེད་ཟེར་ཅིག་སྐབས་ལ་ད་སླེབས་ཡོད་རེད་བ། དེ་ཡིན་དུས་ད་དང་པོ་དེ་ང་ཚོས་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་དུས་ག་ལ་ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ། འོ་དེའི་སྐབས་དང་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་བོད་ལ་ཡང་ད་རྒྱ་གར་གྱི་སློབ་དཔོན་པདྨ་འབྱུང་གནས་དང་མཁན་ཆེན་ཞི་བ་འཚོ་ལ་སོགས་པ་གདན་དྲངས་ནས་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་བཙུགས་བཞག་པ་དེ། དེ་ནས་རིམ་པས་བྱས་ནས་ད་ཁྲི་རལ་པའི་སྐབས་ལ་ཡང་དར་སོ་ཞེ་པོ་བྱུང་ཡོད་རེད། དེ་ནས་མར་བྱས་ནས་གླང་དར་མའི་སྐབས་ལ་ཡང་ད་བོད་ལ་ཡང་ཉམས་རྒུད་ཆེན་པོ་བྱུང་བྱས་ནས་བོད་ཀྱི་བསྟན་པ་སྔར་ཆོས་རྒྱལ་རྣམས་ཀྱིས་གཅིག་སྲོལ་བཏོད་བཞག་པ་ཅིག་བཙུགས་བཞག་རྒྱུ་དེ་དཔེ་འཕྲོ་བརླག་ཞེ་པོ་ཅིག་བཏང་བྱས་ནས་བོད་དབུས་ལ་ཡང་ད་གླང་དར་མའི་གི་བསྟན་པ་ཞེ་པོ་ཅིག་བསྣུབས་བྱས་ནས་བོད་དབུས་ལ་ཡང་ད་བསྟན་པ་ནུབ་པ་རེད། ད་གང་ལྟར་ དགེ་འདུན་གྱི་སྡེ་གང་ག་གཏོར་བྱས་ནས་དགོན་པ་གྲྭ་ཚང་གང་ག་གཏོར་ཡ་ལ་སོགས་པ་དེ་འདྲའི་ཆགས་བྱས་ནས་ཡོད་བསྡད་པའི་སྐབས་དེ་ལ། དེ་ནས་བོད་ཀྱི་མཁས་པ་མང་གཉིས་གསུམ་ཞིག་མར་མདོ་སྨད་ཕྱོགས་ལ་ཕེབས་བྱས་ནས། དེ་ནས་རྗེས་ལ་ཡ་ད་གླང་དར་མ་གྲོངས་པའི་རྗེས་ལ་དེ་ནས་སྨད་ནས་ཡ་རྒྱལ་བའི་བསྟན་པ་དེ་དར་བ་རེད། སྨད་ནས་ཡ་གཙང་། སྨད་ནས་ཡ་ད་དབུས་ལ་ཡ་དར། དབུས་ནས་གཙང་ཕྱོགས་ལ་ཡ་དར་བྱས་ནས། དེ་ནས་ཡ་སྟོད་ལ་ཡ་དར་བ་སྐད་ཆ་རེད་འདུག་དེ་ནས་སྟོད་ལ་ཡ་སངས་རྒྱས་ཀྱི་བསྟན་པ་གཅིག་གི་མདོ་སྔགས་ཡོངས་སུ་རྫོགས་པ་ཅིག་ཡོད་པ་ཡིན་ན་ཡང་། ད་དེ་བས་དེ་ག་ཅིག་གི་ཆ་ཚང་བ་མེད་དེ་ཉིན་ཅིག་འོ་ད་ཅིག་ཞེ་ས་མ་ཞུས་པའི་ནང་པས་དེ་འོ་ལྟ་སུ་འདུག་སུ་མེད་པའི་བཟོ་འདྲ་ཅིག་ཆགས་བྱས་ཡོད་པའི་སྐབས་དེ་ལ། དེ་ནས་བོད་ཀྱི་མངའ་རིས་ཀྱི་ཆོས་རྒྱལ་ད་ལྟ་བྱང་ཡེ་ཤེས་འོད་ཀྱིས་ད་འདི་གཅིག་གི་བསྟན་པ་དེ་ཕར་གཅིག་གི་གཙང་མ་ཅིག་བཟོས་ན་མ་གཏོགས། འོ་ད་འདི་འདྲ་བྱས་མེད་ན་བོད་ཀྱི་བསྟན་པ་དེ་ཡང་དག་པ་ཆགས་ས་མ་རེད་དགོངས་བྱས་ནས། ད་ཁོང་གིས་དཀའ་ལས་མང་པོ་བསྐྱོན་བྱས་ནས། དེ་ནས་རྒྱ་གར་ལ་མཁས་པ་གདན་འདྲེན་ཞུ་ཡག་གི་འགོ་བཙུགས་མཁན་དེ་ད་བླ་མ་བྱང་ཆུབ་འོད་དེ་རེད། ད་རྒྱལ་པོ་བྱང་ཆུབ་མ་ད་ཡེ་ཤེས་འོད་དེ་རེད། ཡེ་ཤེས་འོད་སྐབས་དེ་ལ་དང་པོ་དེ་བོད་ཀྱི་ལོ་ཙཱ་བ་ད་ཅིག་གི་རིན་ཆེན་བཟང་པོ་ལ་སོགས་པ་གི་མི་20་རྩ་གྲངས་ཅིག་བཏང་བྱས་ནས། མཐའ་མ་དེ་ལ་ཡ་ཆོས་རྒྱལ་གྱིས་ད་འདོད་པ་ནང་བཞིན་བྱས་ནས། རྒྱ་གར་གྱི་སློབ་དཔོན་གདན་དྲངས་མ་ཐུབ་པ་བྱས་ནས། དེ་ནས་མཁན་ཆེན་ད་ལྟ་དེ་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་ཡ་དེ་བོད་ནས་ཚུར་ཕེབས་ནས། ད་ཕ་གིར་རྒྱུན་རིང་པོ་བཞུགས། མཁས་པ་ཆེན་པོ་ཆགས། དེ་ནས་ཚུར་ཕེབས་པ་རེད། ད་གདན་འདྲེན་ཞུ་མ་ཐུབ་པ་རེད། གདན་འདྲེན་ཞུ་མ་ཐུབ་པ་དུས་ད་ཆོས་རྒྱལ་ཡེ་ཤེས་འོད་ཀྱིས་ད་དུང་ཡང་གདན་འདྲེན་ཞུ་ཡ་ལ་འབད་བརྩོན་གནང་གི་ཡོད་རེད། དེ་ཡིན་དུས་ད་ཡེ་ཤེས་འོད་ཀྱིས་རིན་ཆེན་བཟང་པོ་ལ་ཡ་ད་ང་ཚོ་བོད་ལ་ཡ་ཕན་ཐོགས་ཆེན་པོ་ཡོད་དེ་རྒྱ་གར་སློབ་དཔོན་སུ་དང་སུ་འདུག་ཟེར་དུས་ག་ལ། ད་ཡེ་ཤེས་འདི་རིན་ཆེན་བཟང་པོ་གིས་དེ་ནས་ཡེ་ཤེས་འོད་ལ་ཡ་ད་ང་ཚོ་བོད་ལ་ཡ་ཕན་ཐོགས་མཁན་ཅིག་གི་རྒྱལ་རིགས་ནས་འཁྲུངས་པའི་གི་ད་རྒྱལ་རིགས་ནས་འཁྲུངས་པའི་གི་བླ་མ་ད་ལྟ་དེ་རེད། ག་རེ་ཟེར། མར་མེ་མཛད། ཇོ་བོ་རྗེ་ཟེར་གྱི་འདུག་དེ་གདན་འདྲེན་དྲངས་ཐུབ་པ་ཡིན་ན་ང་ཚོ་བོད་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་ཟེར་བྱས། ཡོང་ས་རེད་གསུངས་བྱས་ནས། དེ་ནས་དེ་འདྲ་ཞུས་ཡོང་དུས། ད་ཁོང་རྦད་དེ་ཐུགས་ཡིད་རྦད་དེ་ཐག་ཆོད་ཐག་ཆོད་བྱས། ད་དེ་གདན་འདྲེན་ཞུས་ན་མ་གཏོགས་གཅིག་ཡང་འགྲིག་གི་མི་འདུག་བྱས། ཡང་ཐབས་ཤེས་མང་པོ་བྱས་ནས། ད་ལོ་ཙཱ་བ་ད་ལྟ་དེ་རྒྱ་བརྩོན་འགྲུས་སེང་གེ་ལ་སོགས་པའི་གི་ཡང་སློབ་ཚོགས་ཅིག་ཕར་བཏང་བ་རེད། འོ་དེ་ཡང་གདན་འདྲེན་ཞུ་མ་ཐུབ་པ་རེད། དེ་ཡང་གདན་འདྲེན་ཞུ་མ་ཐུབ་པ། ད་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཕལ་ཆེར་ཕ་གི་ག་རེ་ཟེར་བ་རེད། ད་ད་ལྟ་དེ་བྲེ་ཀ་མ་ལ་ཤཱི་ལ་སློབ་གཉེར་གནང་བྱས་བཞུགས་བྱས་ཏེ་བཞུགས་བསྡད་ཡོད་ས་རེད། ད་གདན་འདྲེན་དྲངས་མ་ཐུབ་པ་རེད་བ། ད་ད་དུང་ཡང་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཡང་ད་ད་དུང་གདན་འདྲེན་ཞུ་ཡག་གི་ཆེད་དུ་དཀའ་ལས་མང་པོ་བསྐྱོན་བྱས་ནས། དེ་ནས་མཐའ་མ་དེ་ལ་ཡང་ཁོ་རང་རྒྱལ་པོ་ངན་པའི་གི་ལག་ལ་ཚུད་བྱས་ནས། དེ་ནས་ད་བཙོན་ཁང་ནང་དགོངས་པ་གྲོངས་ཀྱི་རེད། ད་དགོངས་པ་རྫོགས་པ་རེད། ད་དེ་གི་རྗེས་འཇུག་འདྲ་བོ་དེ་ལྷ་བླ་མ་བྱང་ཆུབ་འོད་ཟེར་ཡ་དེ་གིས་ད་རྒྱུན་སྐྱོང་བྱས་ནས། དེ་ནས་ལོ་ཙཱ་བ་ད་ལྟ་དེ་ནག་ཚོ་ལོ་ཙཱ་བ་གདན་འདྲེན་ཚུར་སྐད་བཏང་བྱས་ནས། དེ་ནས་བྱང་ཆུབ་ག་རེ་ཟེར་བ་དེ་རྒྱ་གར་ལ་བཏང་བྱས་ནས། ད་ལྟ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་གར་བཏང་བ་རེད། བཏང་བ་ཡིན་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ཅིག་གི་གདན་འདྲེན་ཞུ་གར་བོད་ནས་ཆེད་མངགས་འགྲོ་མཁན་དེ་ད་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་རེད། བྱས་ཡིན་ན་ཡང་ཕ་གིའི་མཐུན་རྐྱེན་རོགས་རམ་བྱེད་མཁན་དེ་ད་ཕ་གི་རྒྱ་གར་རང་ལ་བཞུགས་པའི་གི་ནག་ཚོ་རྒྱ་གར་རང་ལ་བཞུགས་པའི་གི་ད་ལྟ་དེ་རྒྱ་བརྩོན་འགྲུས་སེང་གེ་ཟེར་ཁོང་ཆགས་དུས། ད་ཁོང་རྣམ་པ་གཉིས་ཀྱིས་གཅིག་གྲོགས་གཅིག་ཏུ་བྱས་ནས། དེ་ནས་ཇོ་བོ་རྗེ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། ད་བོད་ལ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། སྐུ་ལས་ཚད་མེད་པ་བསྐྱོན་བྱས་ནས་མཐའ་མ་ཡང་ཇོ་བོ་རྗེ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད་བ། ད་ཇོ་བོ་རྗེ་གདན་འདྲེན་ཞུ་མཁན་གྱི་གཙོ་བོ་འདྲ་བོ་དེ་ད་ནག་ཚོ་ལོ་ཙཱ་བ་བྱས་རྒྱ་བརྩོན་འགྲུས་སེང་གེ་གཉིས་ཆགས་ཀྱི་ཡོད་རེད། ད་རྒྱ་བརྩོན་འགྲུས་སེང་གེ་གིས་སྐུ་ལས་མང་པོ་བསྐྱོན་བྱས་ནས། ད་རྒྱ་གར་ནས་བལ་པོ་བར་དུ་གདན་འདྲེན་ཞུ་མཁན་དེ་ད་ཁོང་ཕེབས་བསྡད་ཡོད་རེད། མཉམ་དུ་ཡོད་རེད། ད་ཁོ་རང་སྐུ་ཚེ་གི་འཕེན་པ་ད་རྫོགས་པ་རེད་མ་གཏོགས་གཞན་བོད་ལ་མཉམ་དུ་ཡང་ཕེབས་ཡ་རེད་བ། ཡིན་དུས་བལ་ཡུལ་ལ་ཕེབས་བྱས་ནས་བལ་ཡུལ་ལ་ཡང་མ་ད་མུ་སྟེགས་པ་དང་མཉམ་ད་དེ་འདྲས་ཀྱི་བར་ཆད་འཕྲད་བྱས་ནས་མཐའ་མ་བལ་ཡུལ་ལ་ད་བལ་པོ་ཡུལ་ལ་རྒྱ་བརྩོན་འགྲུས་སེང་གེ་དགོངས་པ་རྫོགས་པ་རེད། ད་ནག་ཚོ་ལོ་ཙཱ་བས་བོད་ལ་ཕར་ཆ་ཚང་ཅིག་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། འོ་དེ་གདན་འདྲེན་ཞུ་སྟངས་དེ་ད་སྐུ་ལས་མང་པོ་བསྐྱོན་པ་རེད། ང་ཚོ་ཆོས་རྒྱལ་རྣམས་ཀྱིས་སྐུ་ལས་མང་པོ་བསྐྱོན་པ་རེད། ད་ང་ཚོ་དེ་རིང་ཞུ་ཡས་ཀྱི་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡས་དེ་ཅིག་གི་ལས་སླ་པོ་ཅིག་བྱུང་རྒྱུ་རྩ་ནས་མ་རེད། དཔེ་དཀའ་ལས་མང་པོ་བརྒྱབ། ང་ཚོ་བོད་པ་གིས་དཀའ་ལས་མང་པོ་བརྒྱབ། མི་དང་རྒྱུ་དང་མང་པོ་ཅིག་འགྲོ་སོང་བཏང་དཀའ་ལས་བརྒྱབ་བཞག་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ན་ཡང་སྔོན་གྱི་ཐུགས་བསྐྱེད་སྨོན་ལམ་གྱིས་འབྲེལ་བའི་ཐོག་ནས་སྐུ་ལས་མང་པོ་བསྐྱོན་ནས་ད་རྒྱ་གར་ནས་བལ་ཡུལ་ཕེབས། བལ་ཡུལ་ནས་བོད་ལ་ཕེབས་བྱས་ནས་སྐུ་ལས་མང་པོ་བསྐྱོན་བསྡད་པ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་ཇོ་བོ་རྗེ་དང་ང་ཚོ་ང་གཅིག་ཞུ་ཡ་གཅིག་ལ་ཞུ་ཡ་གཅིག་ལས་ཞིག་ད་ལྟ་ཡ་གི་འབྲོམ་སྟོན་པའི་གི་བསྟོད་པ་དེ། བྱང་ཆུབ་སེམས་དཔའ་ཞི་འཚོ་འཁྲུངས་པའི་རྒྱུ། མར་མེ་མཛད་པའི་ཞབས་ལ་གསོལ་བ་འདེབས་ཟེར་གྱི་འདུག་དེ་ཡིན་དུས་བྱང་ཆུབ་སེམས་དཔའ་ཞི་འཚོ་ཟེར་དུས་ཞི་བ་འཚོ་རེད། ད་ཞི་བ་འཚོ་གི་བརྒྱུད་པ་ཅིག་རེད་འདུག་ཇོ་བོ་རྗེ། ཡིན་དུས་ག་ལ་ད་ང་ཚོ་བོད་ལ་ཡ་ད་སློབ་དཔོན་འདི་གཉིས་གཉིས་དཔེ་བཀའ་དྲིན་ཆེན་པོ་ཅིག་ཚོར་གྱི་འདུག་ངས་རྟེན་འབྲེལ་ཡ་ཞེ་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། དང་པོ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ། མཁན་ཆེན་ཞི་བ་འཚོ་གདན་འདྲེན་དྲངས་བྱས་ནས་བོད་ལ་ཡང་བསྟན་པ་སྤེལ་ཏེ་བཙུགས་གནང་མཁན་དེ་ད་མཁན་ཆེན་ཞི་བ་འཚོ་ཆགས་ཀྱི་ཡོད་རེད་བ། འོ་མཁན་ཆེན་ཞི་བ་འཚོ་བོད་ལ་ཡར་བསྟན་པ་བཙུགས་གནང་མཁན་ཆགས་ཡོད། ད་དེའི་རྗེས་ལ་བར་ཆད་མང་པོ་བྱུང་བྱས་ནས་བོད་ལ་ཡར་བསྟན་པ་དཔེ་དེ་གཙང་མ་བཟོ་མཁན་དེའང་དེའི་རིགས་རྒྱུད་ལས་འཁྲུངས་པའི་ཇོ་བོ་རྗེ་ཆགས་ཡོད་རེད། དེ་ཡིན་དུས་ད་སློབ་དཔོན་འདི་གཉིས་དེ་ང་ཚོ་བོད་གངས་ཅན་པ་ལ་ཡར་ད་བཀའ་དྲིན་ཆེ་ཤོས་གཉིས་ཆགས་ཡོད་རེད། ད་དེ་དང་མཉམ་དུ་ལ་ཡར་དེ་ནས་ཁྲི་སྲོང་ལྡེ་བཙན་སྐབས་ལ་སློབ་དཔོན་ཐུགས་རྗེ་ཅན་པདྨ་འབྱུང་གནས་ཀྱིས་ཡང་གཅིག་གི་མི་མ་ཡིན་གྱི་འདུལ་ཡ་ལ་སོགས་པ་དེ་འདྲས་ཀྱི་རོགས་ཆེན་པོ་གནང་བྱས་ནས་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་འདུལ་བའི་བསྟན་པ་སྤེལ་མཁན་དང་སངས་རྒྱས་ཀྱི་བསྟན་པ་བཙུགས་མཁན་དེ་མཁན་ཆེན་ཞི་བ་འཚོ་དང་། དེ་ནས་དེ་རྗེས་ལ་ཡང་དཀའ་ངལ་བྱུང་བསྡད་པ་དེ་དཀའ་ངལ་ཕར་སངས་བྱས་ནས་གཙང་མ་བཟོ་མཁན་དེ་དེའི་རིགས་རྒྱུད་ལས་འཁྲུངས་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆགས་བསྡད་འདུག་བ། འོ་དེ་འདྲས་ཅིག་རེད་ཤག་འོ་དེ་ཡིན་དུས་ད་དེ་དེ་འདྲས་ཅིག་རེད། ད་རིགས་རྒྱུད་ནས་མར་འབྲེལ་བ་ཆེན་པོ་ཡོད་སྟངས་དེ་འདྲས་ཅིག་རེད་ཤག་དེ་ཡིན་དུས་ངས་གང་ཐང་གི་བསྟོད་པ་དང་པོ་དེ་མགོ་ཆ་ཚང་ཅིག་ཚང་ཡོད་ས་མ་རེད། གང་ཡིན་ཟེར་ན་འདི་རེད་དོ། ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ། ཕྱོགས་རིས་བཙུན་པ་ཟ་ཧོར་རྒྱལ་པོ་རེད། བྱང་ཆུབ་སེམས་དཔའ་ཞི་འཚོ་འཁྲུངས་པའི་རྒྱུད། མར་མེ་མཛད་པའི་ཞབས་ལ་གསོལ་བ་འདེབས་ཟེར་དོ། བྱང་ཆུབ་སེམས་དཔའ་ཞི་བ་འཚོ་གི་བརྒྱུད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཁོང་རྣམ་པ་གཉིས་དེ་བསྟན་པ་བཙུགས་མཁན་དང་བསྟན་པ་དག་ཐེར་མཛད་མཁན་གྱི་སློབ་དཔོན་ད་ང་ཚོ་ལ་བཀའ་དྲིན་ཆེ་ཤོས་སློབ་དཔོན་གཉིས་ཆགས་ཡོད་རེད། དེ་བྱས་བྱས། ད་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡང་ནག་ཚོ་ལོ་ཙཱ་བས་ཀྱིས་ད་གདན་འདྲེན་ཞུས་བྱས་ནས་ད་ཆོས་རྒྱལ་དང་དངོས་སུ་མཇལ་ཁ་ཐོབ་ནས་དེ་ནས་ད་ལོ་གསུམ་ཙམ་ཞིག་བཞུགས་ཡོད་རེད། ད་མངའ་རིས་ལ་ཡང་ལོ་གསུམ་བཞུགས། དེའི་རིང་དེ་ལ་ཡང་ད་ཇོ་བོ་རྗེ་ལ་ཡང་ནག་ཚོ་ལོ་ཙཱ་བ་དང་དེ་ནས་ཆོས་རྒྱལ་རྣམ་པ་གཉིས་ཀྱིས་དུས་དང་དུས་ལ་ཡང་ཆོས་གསུང་རོགས་བྱེད་ཅེས་ད་ཞུ་སྐུལ་མང་པོ་ཅིག་ཞུས་བསྡད་པ། སློབ་དཔོན་གྱིས་ག་རེ་ཟེར་བ་ད་ནག་ཚོ་གིས་ཞུས་བསྡད་ཀྱི་ཡོད་རེད་ལ། དེ་ནས་རྒྱལ་པོ་ཆེན་པོ་བྱང་ཆུབ་ཀྱི་དྲི་བ་དུས་རྟག་ཏུ་ཞུ་གི་ཡོད་རེད། ཞུས་ཡོང་དུས་ག་ལ་དྲི་བ་ཞུས། དེ་ནས་ག་རེ་ཟེར། དེ་ནས་ཡང་ཞུ་སྐུལ་ཡང་ད་གསོལ་འདེབས་ཡང་ཞུས་བཞག་པ་ཅིག་དེ་ཡིན་དུས་ད་དེ་འདྲས་ཅིག་དྲི་བ་ཞུས་བཞག་པ་དེ་ནམ་རྒྱུན་ང་ཚོ་གཞུང་ནང་ལོགས་ལ་བྱས་པས་ན་མདོ་ཕྱོགས་ལ་བརྟེན་པ་དྲི་བ་གཉིས་བྱས་ནས་སྔགས་ཕྱོགས་ལ་བརྟེན་པའི་དྲི་བ་གསུམ་བྱས་ནས་དྲི་བ་ལྔ་འདྲ་བོ་གསུངས་འདུག་ཡིན་ན་ཡང་ཇོ་བོ་རྗེ་རང་ཉིད་ཀྱི་བྱང་ཆུབ་ལམ་གྱི་སྒྲོན་མེ་གི་དཀའ་འགྲེལ་ཁོ་རང་ནང་ལ་བྱས་པས་ན་ད་བྱང་ཆུབ་ཀྱི་དྲི་བ་བདུན་དྲིས་སོང་ཟེར་ཅིག་ཚིག་འདུག་ད་དྲི་བ་བདུན་ཅིག་ཞུ་དགོས་ཀྱི་འདུག་ད་དེ་འདི་ནང་ལ་ལམ་སྒྲོན་ཁོ་རང་གི་འགྲེལ་བ་རང་འགྲེལ་ནང་ག་རེ་འདུག་ཟེར་ན། བྱང་ཆུབ་འོད་ཀྱིས་དུས་རྟག་ཏུ་བདག་ལ་ཚིག་ནི་བདུན་དྲིས་པའི་རྩ་བ་དོན་དེ་མ་གསལ་ཞིང་བསྐུལ་བའི་དོན་དུ་བྲི་བར་བྱ། དེ་ཡིན་དུས་ད་དེའི་ཁ་ཐུག་དེ་གི་ད་ཅིག་གི་བྱུང་རིམ་འདྲ་བོ་ཞུས་པས་ན། ད་བྱང་ཆུབ་འོད་ཀྱིས་ད་སློབ་དཔོན་ག་རེ་ཟེར་བ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕར་གདན་འདྲེན་ཞུས་པའི་རྗེས་ལ་ཡང་ད་ཇོ་བོ་རྗེ་ལ་ཡང་དྲི་བ་དྲིས་ཡ་ཡོད་རེད་བ། དེ་དྲི་བ་བདུན་དྲིས་པ་རེད་གསུང་ཡ་ཅིག་འདུག་ད་བདུན་དྲིས། བདུན་དེ་ནམ་རྒྱུན་གསལ་ཁ་གང་མི་འདུག་ཡིན་ན་ཡང་ད་དེ་སྣོན་པ་གཉིས་སུ་རྒྱག་དགོས་འདུག་སྣོན་པ་གཉིས་དེ་ག་རེ་ལབ་ན་ད་མདོ་ཕྱོགས་ལ་བརྟེན་པ། མདོ་ཕྱོགས་ལ་བརྟེན་པའི་དྲི་བ་དེ་འདྲ་བ་ཆགས་ཀྱི་འདུག་གསུམ་འདྲ་བ་ཆགས་ཀྱི་འདུག་ད་དེ་ག་རེ་ལབ་ན་འདྲ་རེད་འདུག་སོ་སོ་སྐྱེ་བོ་རྒྱུད་ལ་ཟེར། ད་དེར་ད་ལོ་བྱང་ཆུབ་འོད་ཀྱིས་ཡང་སློབ་དཔོན་ད་ལྟ་དེ་ཇོ་བོ་རྗེ་ལ་བཀའ་འདྲི་ཞུ་གི་ཡོད་རེད། སོ་སོ་སྐྱེ་བོ་རྒྱུད་ལ་བྱང་ཆུབ་སྐྱེ་ཡ་ཡོད་ར་ཡོད་མ་རེད། བྱང་ཆུབ་སེམས་སྐྱེ་ཡ་ཡོད་ར་ཡོད་མ་རེད་དྲི་བ་གཅིག་བྱས། དེ་ནས་སོ་སོ་ག་རེ་ཟེར་བ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་སོ་ཐར་གྱི་རྟེན་དགོས་དང་མི་དགོས་ཟེར་གཅིག་བྱས། དེ་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པའི་བསམ་གཏན་དེ་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཟུང་འབྲེལ་མེད་ནས་སངས་རྒྱས་ཐུབ་ཀྱི་རེད་མ་རེད་གཅིག་བྱས། ད་དེ་མདོ་ཕྱོགས་ལ་བརྟེན་པའི་དྲི་བ་དེ་རེད། དེ་ནས་དབུ་མ་པ་དང་སེམས་ཙམ་པ་གཉིས་གང་དུ་འཐད་པ་བཟུང་ཆོག་གི་རེད་མ་རེད་གཅིག་བྱས། ད་དེ་མདོ་ཕྱོགས་ལ་བརྟེན་པའི་དྲི་བ་རེད། ད་སྔགས་ཕྱོགས་ལ་བརྟེན་པའི་དྲི་བ་དེ་དབང་མ་ཐོབ་པ་རྒྱུད་ཉན་ཆོག་དང་མ་ཆོག་ཟེར་གཅིག་བྱས། དེ་ནས་ག་རེ་ཟེར་བ་ཚངས་སྤྱོད་ཀྱི་རྟེན་ལ་དེ་ནས་དབང་བཞིའི་ནང་ནས་ལ་ཡང་ཤེས་རབ་ཡེ་ཤེས་དབང་དང་། དེ་ནས་གསང་དབང་གི་དངོས་དབང་དེ་དངོས་སུ་བསྐུར་ཆོག་དང་མ་ཆོག་གཅིག་བྱས། དེ་ནས་རྡོ་རྗེ་སློབ་དཔོན་གྱི་དབང་མ་ཐོབ་པ་རྒྱུད་ཉན་བཤད་བྱེད་ཆོག་གི་རེད་མ་རེད་ཟེར་དྲི་བ་བདུན། འོ་དྲི་བ་བདུན་པོ་དེ་རེད་ཤག་དྲི་བ་བདུན་པོ་དེ་དྲིས་སོང་གསུངས། ད་དྲི་བ་བདུན་དེ་དྲིས་སོང་གསུངས་རེད། དེ་ནས་དེ་དྲི་བ་བདུན་དེ་དྲིས་ནས་ད་ཞུ་སྐུལ་འདྲ་པོ་དེ་ཡར་བསྐུལ་མ་འདྲ་པོ་གསོལ་བ་འདེབས་ཡ་དེ་ག་རེ་ཞུས་ལབ་ན། ད་ང་ཚོ་བོད་ལ་ཡང་ཆོས་ཟབ་པོ་ཅིག་དང་ཅིག་གི་མཐོ་པོ་ཅིག་གསུང་མ་དགོས། ལས་འབྲས་དང་མཐུན་པའི་ཆོས་ཅིག་དང་། དེ་ནས་ཅིག་གི་སངས་རྒྱས་ཀྱིས་གསུངས་པའི་མདོ་དང་དེའི་དགོངས་འགྲེལ་བསྟན་བཅོས་ཀྱི་དོན་ཕྱོགས་གཅིག་ཏུ་འདོན་པའི་གི་དོན་དག་ཅིག་ཡོད་པ། ཕྱོགས་གཅིག་ཏུ་བསྡུས་པ་ཡོད་པ། དེ་ཡང་ཇོ་བོ་རྗེ་རང་ཉིད་ཀྱིས་ཉམས་ལེན་ཞིག་ག་འདྲས་གནང་གི་ཡོད་པ་དེ་ཚོ་ཕྱོགས་གཅིག་ཏུ་འདོན་པའི་སྡོམ་པ་ཅིག་ད་ང་ཚོ་བོད་གངས་ཅན་པ་ལ་ཡང་ཕན་ཡ་ཅིག་གསུང་རོགས་བྱེད་ཟེར་ཞུ་བ་ཕུལ་བཞག་པ་དེ་ད་ཞུ་སྐུལ་དེ་རེད། ད་དེ་འདྲས་ཅིག་གསུང་རོགས་བྱེད་ལབ་ཡོང་དུས་ག་ལ་ད་སློབ་དཔོན་ད་ལྟ་དེ་ཇོ་བོ་རྗེ་ཐུགས་དགྱེས་པོ་ཞེ་པོ་བྱུང་གི་རེད་ཟེར་ཞུ་སྐུལ་དེ་ལ། བས་རེད་པ། སེམས་ལ་ཕན་པའི་ཆོས་གསུང་རོགས་བྱེད་ཟེར་མ་གཏོགས་སྔགས་དབང་གནང་རོགས་བྱེད། རྒྱུད་གསུང་རོགས་བྱེད། ལུང་གཏོང་རོགས་བྱེད་གསུངས་ཡོད་ཡ་ཞུས་ཡོད་མ་རེད་བ། དེ་ཡིན་དུས་སེམས་ལ་ཕན་པའི་ཆོས་དེ་ཡང་ད་སློབ་དཔོན་ཁྱེད་རང་གིས་ཉམས་ཞིབ་གང་འདྲ་བྱེད་ཀྱི་ཡོད་མེད་དེ་ཉམས་ལེན་བྱས་བཞག་པ་དེ་ཕར་ཇི་ལྟར་རིན་པོ་ཆེ་ཕྱོགས་གཅིག་ཏུ་བསྡུས་ནས་གསུང་རོགས་བྱེད་ཞུས་ཡོང་དུས། ད་རྗེ་བཙུན་ག་རེ་ཟེར་བ། ད་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཞེ་པོ་ཅིག་ཐུགས་དགྱེས་པོ་བྱུང་ནས་དེ་ནས་ལམ་སྒྲོན་དེ་བྲིས་པ་རེད། ལམ་སྒྲོན་དེ་གསུངས་པ་ཡིན་པ་རེད། འོ་ད་དེ་ཡིན་ཕྱིན་གྱི་ད་ངས་ལོ་རྒྱུས་དེ་བྱུང་རིམ་འདྲ་བོ་དེ་ཐ་རེ་ཐོ་རེ་འདྲ་བོ་ཞིག་དེ་འདྲ་ཡིན། ད་ཞིབ་ཚགས་པོ་གསན་དགོས་ཟེར་ན་ད་རྣམ་ཐར་བཀའ་གདམས་ཆོས་འབྱུང་དེ་ཚོ་གཟིགས་དགོས་ཡ་ཅིག་རེད་ཤག་དེ་ཅི་བྱས། ད་ངས་ད་དེ་ནས་མར་འགོ་བཙུགས་བཞག་ཡིན། ད་ལམ་སྒྲོན་ཁོ་རང་དཀའ་སྡུག་འགོ་བཙུགས་བཞག་ཡིན། དེ་ཡིན་དུས་ད་ལམ་སྒྲོན་ལ་མར་ཞུས་པ་བྱས་པ་ལ། ད་ལམ་སྒྲོན་དེ་ད་ད་ལྟ་དེ་སྔོན་ལ་ཡ་ད་ངས་མཛད་པ་པོ་ཆེ་བ་ཡིན་པའི་སྐད་ཆ་རེད། རེད་བ། མཛད་པ་པོ་ཆོས་རྗེ་གི་རྣམ་ཐར་བསྡུས་དོན་ཡིན་པའི་སྐད་ཆ་རེད། ད་དེ་གི་མཛད་པའི་གི་བྱང་ཆུབ་ལམ་གྱི་སྒྲོན་མ་གི་ད་ཅིག་གི་ཆེ་བ་འདྲ་བོ་ཞུ་དགོས་ཀྱི་ཡོད་རེད་བ། ད་ཆེ་བ་དེ་བྱང་ཆུབ་ལམ་གྱི་སྒྲོན་མ་དེའི་ནང་ལོགས་ལ་ཡང་ད་མདོ་རྒྱུད་ཀྱི་གཞུང་ཆ་ཚང་ཅིག་མན་ངག་ཆ་ཚང་བསྡུས་བསྡད་པ་ཅིག་ཡིན་པ། ཡིན་པ་ཅིག་དེ་ནས་ཡིན་པ་ཅིག་དང་། དེ་ནས་བྱང་ཆུབ་ལམ་གྱི་སྒྲོན་མ་དེ་སློབ་སྦྱོང་བྱས་པ་ཡིན་ན་ད་ཕན་ཡོན་འདྲ་བོ་ཅིག་གསུང་རབ་ཐམས་ཅད་སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཐམས་ཅད་པའི་གང་ཟག་གཅིག་ཉམས་ལེན་བྱེད་ཡག་གི་བསམ་བློ་འཁོར་ཐུབ་ཡག་འོ་དེ་ནས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་གང་ཡོད་པ་དེ་བདེ་བླག་ཏུ་རྟོགས་ཐུབ་ཡག་དེ་ནས་དེ་ལ་བརྟེན་ནས་ལམ་སྒྲོན་དེ་ལ་བརྟེན་ནས་དེ་ནི་ང་རང་ཚོ་ཆོས་སྤོང་གི་ལས་མང་པོ་ཞིག་བསགས་ཀྱི་ཡོད་རེད། ཕར་ཕྱོགས་དེ་ཡག་པོ་རེད། ཚུར་ཕྱོགས་ཡག་པོ་མ་རེད་ཟེར་ཡག་གི་ཆོས་སྤོང་གི་ལས་མང་པོ་ཞིག་བསགས་ཀྱི་ཡོད་རེད། དེ་ཚོ་ཡང་པའི་རང་འགག་ཏུ་འགྲོ་ཡག་གི་ད་ཆེ་བ་ཅིག་ཡོད་རེད། བྱང་ཆུབ་ལམ་གྱི་སྒྲོན་མ་དེ་ལ་ཡང་ཆེ་བ་བཞི་ལྡན་ཅིག་ཡོད་རེད། འོ་དེ་བྱང་ཆུབ་ད་ང་ཚོ་ད་གིན་ས་བཅད་དང་པོ་དེ་མཛད་པ་པོ་ཆེ་བ། དེའི་གཞུག་གུ་ལ་ཆོས་ཀྱི་ཆེ་བ་ཟེར་ཡ་དེ། ཆོས་ཀྱི་ཆེ་བ་དེ་བསྡུས་བསྡུས་འདྲ་པོ་དེ་འདྲ་ཅིག་རེད། ད་དེ་རྒྱས་པ་དེ་ཟེར་དགོས་བྱུང་ན་ད་རྗེ་རིན་པོ་ཆེ་གི་ལམ་རིམ་ནང་བལྟ་དགོས་ཀྱི་ཡོད་རེད། ལམ་རིམ་ཆེན་པོ་དང་ལམ་རིམ་འབྲིང་པོ་དེ་ཚོ་གཟིགས་ཡ་ཅིག་རེད་བ། དེ་ཅིག་བྱས། ད་དེ་ནས་མར་ངས་མར་འགོ་བཙུགས་བཞག་པ་རེད་བ། ལམ་སྒྲོན་འདི་འགོ་བཙུགས་བཞག་ཡིན། ད་ལམ་སྒྲོན་དེ་མཚན་ཉིད་དེ་ད་དང་པོ་དེ་ལམ་གྱི་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡ་གི་མཚན་ཁོ་རང་། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་དུས་ག་ལ། མཚན་ཁོ་རང་ལ་ཡ་ད་བྱང་ཆུབ་ཟེར་དུས་ག་ལ་སངས་རྒྱས་ཀྱི་གོ་འཕང་རེད། ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་ལམ་གྱི་རིམ་པ་ཟེར་ཡ་ཅིག་ད་ལམ་གྱི་རིམ་པ་ཟེར་ཡ་ཅིག་དེ་འདྲ་བའི་ལམ་གྱི་རིམ་པ་སྟོན་པའི་གི་གཞུང་དེ་ལ་ཡ་སྒྲོན་མ་ཟེར་མིང་བཏགས་པ་རེད། ད་སྒྲོན་མ་ཟེར་དུས་ག་ལ་སྒྲོན་མེ་ཟེར་གི་རེད། མར་མེ་ཟེར་གི་ཡོད་རེད། མར་མེ་ཟེར་ཡ་དེ་གཅིག་གི་ནག་ཁུང་འདྲ་པོ་ཅིག་ནང་ལ་སྤར་བས་ན་འགྲོ་ལམ་གསལ་པོ་བྱས་ནས་འགྲོ་ཐུབ་ཀྱི་ཡོད་རེད་པ། ནང་བཞིན་བྱས་ནས་བྱང་ཆུབ་ལམ་གྱི་སྒྲོན་མའི་གཞུང་དེ་ལ་བརྟེན་པས་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ལམ་གྱི་རིམ་པ་དེ་གསལ་པོ་མཐོང་ཐུབ་ཡ། གསལ་པོ་ཤེས་ཐུབ་པའི་ཆ་ནས་དེ་ནས་བསྟན་བཅོས་དེ་གི་མཚན་ལ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་མིང་བཏགས་པ་རེད། འོ་ད་དེ་ལེགས་སྦྱར་སྐད་ལ་ཡ་ག་རེ་ཟེར་ན། རྒྱ་གར་སྐད་དུ་བོ་དྷི་པ་ཏ་པྲ་དི་པམ་ཟེར། ད་དེ་གི་ལེགས་སྦྱར་སྐད་དེ་བྱས། བོད་སྐད་དུ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་བྱས། ད་མིང་བཏགས་སྟངས་དེ་རྒྱུ་མཚན་དེ་འདྲས་བརྗོད་པ་རེད། ད་དེ་ནས་མར་ཕྱིན་ནས་ད་བསྒྱུར་དགོས་རེད་བ། ཆོས་རྗེ་གིས་ལེགས་སྦྱར་སྐད་ལ་གསུངས་པ་རེད། ལེགས་སྦྱར་སྐད་ནས་མར་བསྒྱུར་མཁན་དེ། འོ་ད་ལོ་ཙཱ་བ་དེ་རྒྱལ་བའི་བློ་གྲོས་ཞུ་ཡ་དེ། ད་དེ་བསྒྱུར་ཡོང་དུས་ག་ལ་མཆོད་བརྗོད་འདྲ་པོ་དེ་ག་རེ་བཤད་ཟེར་ན། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་བྱས། ད་ང་ཚོའི་བསྟན་བཅོས་གང་དང་གང་ཡིན་ན་མཆོད་བརྗོད་རྣམ་པ་གསུམ་ཡོད་རེད་བ། མཆོད་བརྗོད་གཙོ་བོ་གསུམ་དེ་ཡོད་རེད། ད་རྒྱ་གར་ནས་བསྟན་བཅོས་ཕར་བསྒྱུར་ཡོང་དུས་ཀྱི་མཆོད་བརྗོད་གསུམ་ཅིག་ཡོད་རེད། མཆོད་བརྗོད་གསུམ་དེ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་གཅིག་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་གཅིག་བྱས། དེ་ནས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་བྱས་ནས་གཅིག་ད་མཆོད་བརྗོད་རྣམ་པ་གསུམ་ཡོད་པ་རེད། དེ་ཡིན་དུས་ག་ལ་ད་ལྟ་མཆོད་བརྗོད་དེ་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་གསུངས་འདུག་ད་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ཡག་གི་མཆོད་བརྗོད་དེ་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བསྟན་བཅོས་འདི་གི་ནང་ལོགས་ལ་གཙོ་བོ་དེ་བྱང་ཆུབ་སེམས་དཔའི་སྤྱོད་པའི་སྐོར་གསུང་གི་ཡོད་རེད། སྤྱོད་པའི་སྐོར་ནང་ལོགས་ལ་གཙོ་བོ་དེ་ལྟ་བའི་སྐོར་དེ། ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་ནས་ལྟ་བ་གཙོ་བོ་གསུང་གི་ཡོད་པ་ཡིན་ཙང་། དེའི་ཆ་ནས་ད་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་པ་དེ་ལོ་ཙཱ་བ་རྣམས་ཀྱིས་བསྣན་པ་རེད། ད་ཆོས་རྗེ་ཁོ་རང་གི་མཆོད་བརྗོད་དེ་ག་རེ་ལབ་ན་དེ་རེད་ཤག་དུས་གསུམ་རྒྱལ་བ་དག་དང་དེ་ཡི་ཆོས། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ་ཟེར་ཏེ། ད་དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་བ་དེ་བྱས། དེ་གིས་གསུངས་པའི་གི་ཆོས། ལུང་རྟོགས་ཀྱི་ཆོས་གཉིས་ཏེ། ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་དང་ཕྱག་འཚལ་བ་བྱས་རེད་བ། དུས་གསུམ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཕྱག་འཚལ་བ། དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་གསུངས་པའི་གི་ད་ལུང་སྡེ་སྣོད་གསུམ་དང་དེའི་བརྗོད་བྱ་བསླབ་པ་གསུམ་ལ་ཕྱག་འཚལ་བ་བྱས། དེ་ནས་དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་འཚལ་ཟེར་དུས། དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་འཕགས་པའི་དགེ་འདུན་དང་ཉན་ཐོས་ཀྱི་དགེ་འདུན། རང་རྒྱལ་གྱི་དགེ་འདུན། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ལ་གུས་པ་ཆེན་པོས་ཕྱག་བྱས་ཏེ་ཟེར། ཕྱག་འཚལ་ཟེར། ད་ཕྱག་འཚལ་བ་བྱས། ཕྱག་འཚལ་ནས་ག་རེ་བྱེད་ག་ལབ་པས་ན། ད་རྩོམ་པ་དམ་བཅའ་དེ་རེད། ཕྱག་འཚལ་ཏེ་ཟེར། ད་རྗེས་ལ་ཡ། ཕྱག་འཚལ་བའི་རྒྱུ། ཕྱག་འཚལ་བ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད་ཟེར་ན། སློབ་མ་བཟང་པོ་བྱང་ཆུབ་འོད་ཀྱི་སྐུར་གྱུར་པའི། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ། ད་དེ་ཡིན་དུས། དཀོན་མཆོག་གསུམ་ལ་ཡང་ད་ཅིག་གི་སངས་རྒྱས་ཆོས་དགེ་འདུན་ལ་ཕྱག་འཚལ་བ་ལ་བརྟེན་ནས་དེ་ནས་ག་རེ་བྱེད་ཀྱི་ལབ་ན། སློབ་མ་བཟང་པོ་ཟེར་དུས་ག་ལ། སློབ་མ་བཟང་པོ་ཟེར་དུས་ད་ཅིག་དང་། ག་རེ་ཟེར་བ་རེད། ལོ་ཙཱ་ག་རེ་ཟེར་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་ད་སློབ་མ་མང་པོ་ཞིག་ཡོད་རེད་བྱས། ཡིན་ན་ཡང་བླ་མ་བྱང་ཆུབ་བཟང་པོ་ལ་སློབ་མ་བཟང་པོ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་སློབ་མ་བཟང་པོ་ཟེར་ཡ་དེ་ད་ལྟ་དེ་ཞུ་སྐུལ་བྱེད་སྟངས་དེ་ལ། གསོལ་བ་འདེབས་སྟངས་དེ་ལ། ད་ང་ཚོ་བོད་གངས་ཅན་པ་ལ་སེམས་ལ་ཕན་པའི་ཆོས་ཤིག་གསུང་རོགས་གྱིས་ཟེར་ཡ་ཅིག་རེད་བ། དེ་ཡང་སངས་རྒྱས་ཀྱི་བཀའ་མདོ་རྒྱུད་དགོངས་འགྲེལ་དང་བཅས་པ་དཔེ་ཆ་ཚང་ཡོད་དེ་ཉིད། ཉམས་ལེན་བྱེད་བདེ་པོ་ཡོད་དེ་ཉིད། དེ་ཡང་ཆོས་རྗེ་ཁྱེད་རང་གི་ཐུགས་རྒྱུད་ལ་ཉམས་ལེན་གང་ཡོད་པ་དེ་ཕར་རྒྱུད་ཅིག་ཡིག་ཐོག་ལ་ཕབ་ཐུབ་པ་དེ་འདྲས་ཅིག་གནང་རོགས་ཞེས་ཞུས་པ་ཡིན་དུས། ད་སློབ་རྗེ་བཙུན་ག་རེ་ཟེར་བ་ཆོས་རྗེ་ཐུགས་དགྱེས་པོ་བྱུང་བ་ཡིན་ཙང་། དེ་གིས་ད་ཞུ་སྐུལ་ཡག་པོ་ཅིག་ད་གསོལ་བ་ཡག་པོ་ཅིག་འདེབས་པ་ཡིན་ཙང་སློབ་མ་བཟང་པོ་ཟེར་ལ། ད་སློབ་མ་བཟང་པོ་ཟེར་མིང་ཐོགས་ཡ་དེ་འདྲས་ཐོགས་སོ་རེད། ད་བྱང་ཆུབ་འོད་ཟེར་མིང་རེད་བ། ད་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས་ཟེར་དུས་གསོལ་བ་ཞུས་པ། བསྐུལ་བ་དང་གསོལ་བ་ཟེར་དུས་དོན་གཅིག་ཆགས་བསྡད་དུས་གསོལ་བ་འདེབས་པ་ཟེར། ད་གསོལ་བ་བཏབ་པ་ལ་བརྟེན་ནས་བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ་ཟེར་དུས་ག་ལ། ད་བྱང་ཆུབ་ཟེར་དུས་སངས་རྒྱས་ཀྱི་གོ་འཕང་རེད། རེད་དེ་སྒྲུབ་བྱེད་ཀྱི་ལམ་གྱི་རིམ་པ་དེ་ངས་ཕར་གསལ་བར་བྱེད་ཀྱི་ཡིན་གསུངས། ད་རྩོམ་པ་དམ་བཅའ་དེ་བྱས། རྩོམ་པ་དམ་བཅའ་དེ་ཚར་ནས་དེ་ནས་ད་མ་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་གསལ་བར་གང་འདྲས་ཅིག་བྱེད་ཀྱི་ཡིན་པ་ཟེར་ལབ་ཡོད་ན། ད་གསལ་བར་བྱེད་སྟངས་དེ་འདི་གསུངས་པ་རེད། ཆུང་ངུ་འབྲིང་དང་མཆོག་གྱུར་པའི་སྐྱེས་བུ་གསུམ་དེ་ཤེས་པར་བྱ། ད་ཆུང་ངུ་དང་འབྲིང་ཆེན་པོ་ཟེར་དུས་ག་ལ། ད་གདུལ་བྱ་སེམས་ཅན་གྱི་བསམ་བློ་རྒྱ་ཆེ་ཆུང་གི་ཐོག་ནས་བསམ་བློ་ཆུང་བ་དེ་ལ་ཆུང་། བསམ་བློ་ཏོག་ཙམ་དེ་ལས་རྣོ་ད་ཅིག་གི་མཐོ་བ་དེ་ལ་འབྲིང་། བསམ་བློ་རྒྱ་ཆེན་པོ་དེ་ལ་ཆེན་པོ་ཟེར། ད་བསམ་བློ་ཆེ་ཆུང་གི་ཐོག་ནས་སྐྱེས་བུ་གསུམ་དེ་ཤེས་དགོས་རེད། ད་ང་ཚོ་ལམ་རིམ་སྦྱང་ལམ་རིམ་སྦྱང་དུས་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་ལབ་ཡ་དེ་གང་ཟག་དེ་གི་རྒྱུད་ཀྱི་བསམ་བློ་ཆེ་ཆུང་གི་ཐོག་ནས་སྐྱེས་བུ་གསུམ་དེ་ཤེས་དགོས་ཀྱི་རེད། ད་དེ་དེ་རེད་རོ། རྩོམ་པ་དམ་བཅའ་འགྲོ་བ་དེ་རེད། རྩོམ་པ་དམ་བཅའ་དེ་འགྲོ། དེ་ནས་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ངས་མཚན་ཉིད་བཤད་ཀྱི་ཡིན་ཟེར། ད་དེ་ཚོ་ཆུང་འབྲིང་ཆེ་གསུམ་གྱི་མཚན་ཉིད་དེ་ཚོ་མར་བཤད་ཀྱི་ཡིན་གསུང་ཡ་དེ་འདི་རེད། དེ་དག་མཚན་ཉིད་རབ་གསལ་བ། སོ་སོའི་དབྱེ་བ་བྲི་བར་བྱ། དེ་དག་ཟེར་དུས་ག་ལ་སྐྱེས་བུ་ཆུང་འབྲིང་ཆེ་གསུམ་དེ་དག་གི་ད་མཚན་ཉིད་དེ་འཇོག་བྱེད་དེ་ག་འདྲ་ཅིག་ཡོད་རེད་དེ་ངས་གསལ་པོ་བྱས་མར་བྲི་གི་ཡིན། སོ་སོའི་དབྱེ་བ་དེ་ཚོ་ཕར་བྲི་གི་ཡིན་གསུང་ཡ་དེ་དེ་རེད་ཤག་རེད་བ། དེ་དག་མཚན་ཉིད་རབ་གསལ་བ། སོ་སོའི་དབྱེ་བ་བྲི་བར་བྱ་ཟེར། དབྱེ་བ་ད་བྲི་གི་ཡིན་ཟེར། ད་ཡིག་ཐོག་ལ་བྲི་གི་ཡིན་གསུང་ཡ་ཅིག་རེད། ད་དང་པོ་དེ་སྐྱེས་བུ་ཆུང་ངུའི་མཚན་ཉིད་ག་རེ་རེད་ལབ་པས་ན། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་དོ། དེ་ནི་སྐྱེས་བུ་ཐ་མར་བྱེད། གང་དག་ཟེར་དུས་བློ་ཆུང་ངུ་ཟེར་སྦྱོར་དེ་སྔོན་ལ་ཡ་བློ་ཆུང་ངུའི་དོན་དག་དེ། ད་ཅིག་གིས་རང་ཉིད་སྐྱེ་བ་འདི་དང་སྐྱེ་བ་འདི་དང་ཕྱི་མ་གཉིས་ནང་ནས་ཕྱི་མའི་གི་དོན་བྱེད་དགོས་ཀྱི་འདུག་བསམ་པ། སོ་སོ་གཅིག་པུ་ཕྱི་མའི་དོན་སྒྲུབ་ཡག་གི་བསམ་བློ་ཡོད་དེ་ཉིད་སྐྱེས་བུ་ཆུང་ངུ་ཆགས་རེད་བ། དེ་དག་གི་མཚན་ཉིད་ག་རེ་ལབ་ན། ད་དེ་འདྲས་ཀྱི་བསམ་བློ་ཡོད་དེ་ཉིད་གང་ཞིག་ཟེར། ད་སྐྱེས་བུ་ཆུང་ངུ་གང་ཞིག་ཐབས་ག་རེ་ལབ་ན། ཐབས་ཟེར་དུས་ག་ལ་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ད་མི་ལུས་ཐོབ་ཡག་གི་ཆེད་དུ། ལོངས་སྤྱོད་ཐོབ་ཡག་གི་ཆེད་དུ། ད་གཉེན་བཟང་པོ་ཐོབ་ཡག་གི་ཆེད་དུ། ད་དེ་འདྲས་ཀྱི་འབད་ཐབས་སྣ་ཚོགས་ཀྱི་ཐོག་ནས་དེ་ནས་སྦྱིན་པ་བཏང་ཡག་ཚུལ་ཁྲིམས་སྲུང་ཡག་བཟོད་པ་སྒོམ་ཡག་ལ་སོགས་པ་དེ་འདྲས་བྱེད་མཁན་དེ། ད་སྐྱེ་བ་ཕྱི་མའི་གི་ད་ཅིག་གི་འདོད་དོན་ཡང་དག་པ་དོན་དུ་གཉེར་མཁན་གང་ཟག་དེ་སྐྱེས་བུ་ཐ་མ་རེད་གསུངས་རེད་བ། སྐྱེས་བུ་ཐ་མ་ག་རེ་ཟ། འཁོར་བའི་བདེ་བ་ཙམ་དག་ལ། འཁོར་བའི་བདེ་བ་ཟེར་ཡ་དེ་སྐྱེ་བ་ཕྱི་མ་དང་མངོན་མཐོ་ལྷ་དང་མིའི་གོ་འཕང་། དེའི་ནང་ནས་ད་མིའི་གོ་འཕང་དོན་དུ་གཉེར་མཁན་ཅིག་ཡིན་ན། མིའི་གོ་འཕང་སྒྲུབ་ཡག་གི་རྒྱུ་ཚོགས་ལ་སོགས་པ་འབད་དེ་མཁན་གྱི་གང་ཟག་དེ་སྐྱེས་བུ་ཆུང་ངུ་རེད། སྐྱེས་བུ་ཐ་མ་རེད། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་གཞན་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ། ད་དེ་ཡིན་དུས། ད་ལྟ་སྐྱེས་བུ་ཆུང་ངུ་ལ་སྲིད་པ་འཁོར་བའི་གི་བདེ་བ་ལ་ཡང་ད་དོན་གཉེར་གནང་གི་ཡོད་རེད། ད་འདི་འགྲིག་གི་འདུག་བསམ་པ་དེ་སྒང་ལ་དོན་དུ་གཉེར་བྱས་ནས་དེ་སྒང་འདོད་པ་སླེབས་ཀྱི་ཡོད་རེད་བ། ད་སྐྱེས་བུ་འབྲིང་སྐབས་ལ་སྲིད་པའི་བདེ་བ་ཟེར་ཡ་དེ་སྡུག་བསྔལ་རང་བཞིན་མ་གཏོགས་བདེ་བའི་རང་བཞིན་མ་ཡིན་པ་ཤེས་ནས། འཁོར་བ་ཟེར་ཡ་ཅིག་སྡུག་བསྔལ་རང་བཞིན་མ་གཏོགས་བདེ་བ་ནམ་ཡང་མེད་དེ་ཉིད་ཅིག་བདེ་བ་གི་ད་བདེ་བ་རང་མཚན་པ་ཅིག་ནམ་ཡང་མེད་དེ་ཉིད་ཅིག་ཤེས་ནས། དེ་ནས་འཁོར་བ་ལས་ཐར་དགོས་ཀྱི་འདུག་བསམ་པའི་གི་བསམ་བློ་ཡོད་པ་དེའི་ཐོག་ནས། དེ་ནས་ལུས་ངག་ཡིད་གསུམ་གྱི་སྡིག་པ་སྤོང་བར་བྱེད་པ། ལུས་ངག་ཡིད་གསུམ་གྱི་སྡིག་པ་ཟེར་ཡ་དེ་དུས་ནམ་ཡང་མི་བྱེད་ཡ། དེ་ནས་རང་ཉིད་ཐར་པ་ཟེར་ཡ་དེ་ཐོབ་ན་ཅི་མ་རུང་སྙམ་པའི་གི་ལ་བློ་ཡོད་དེ་ཡིན་གང་ཟག་དེ་ལ་སྐྱེས་བུ་འབྲིང་ཟེར་གྱི་ཡོད་རེད། འོ་དེ་སྐྱེས་བུ་འབྲིང་གི་མཚན་ཉིད་དེ་བྱས། ད་སྐྱེས་བུ་ཆེན་པོའི་མཚན་ཉིད་དེ་ག་རེ་རེད་ཟེར་ན། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་སེལ་བར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ་ཟེར། ད་སྐྱེས་བུ་ཆེན་པོའི་སྐབས་ལ་ཡང་ག་རེ་རེད་ཟེར་ན། སོ་སོ་ལ་སྡུག་བསྔལ་ཅིག་བྱུང་ནས། ད་སྡུག་བསྔལ་དཔེར་ན་སོ་སོ་ལ་མི་འདོད་པའི་སྡུག་བསྔལ་འདྲ་བོ་བྱུང་སོང་ན། དེ་བྲལ་འདོད་ཀྱི་བློ་ཅིག་ཡོང་གི་ཡོད་རེད་བ། དེ་བྲལ་འདོད་ཀྱི་བློ་ཡོང་བ་ལ་བརྟེན་ནས། དེ་ནས་སེམས་ཅན་གཞན་གྱི་སྡུག་བསྔལ་འདྲ་བོ་ཅིག་མཐོང་ཡོང་དུས། དེ་ལ་མི་བཟོད་པའི་སྙིང་རྗེ་སྐྱེས་ནས། ད་དེ་སྡུག་བསྔལ་དེ་བྲལ་བ་བྱེད་དགོས་ཀྱི་འདུག་སེམས་ཅན་དེ་དག་སྡུག་བསྔལ་ལས་ཐར་ནས་མཐར་སངས་རྒྱས་ཀྱི་གོ་འཕང་ཕར་ གོ་འཕང་ལ་བཀོད་པར་བྱེད་དགོས་ཀྱི་འདུག་ཡོད་དེ་ཉིད་དེ་སྐྱེས་བུ་ཆེན་པོ་ཟེར་མཁན་དེ་རེད། དེ་ཡིན་དུས་ད་དང་པོ་དེ་སོ་སོ་གི་སྡུག་བསྔལ་གྱི་མནར་ཚུལ་དེ་ཚོ་ལ་མནར་ནས་དེ་སྡུག་བསྔལ་བྲལ་ན་བསམ་པའི་གི་མྱོང་བ་ཞིག་ཡོད་པའི་གི་གང་ཟག་དེ་ལ་དེ་ནས་སེམས་ཅན་གཞན་གྱི་སྡུག་བསྔལ་འདྲ་བོ་མཐོང་མི་བཟོད་པ་སྐྱེས་ནས་སྙིང་རྗེ་སྐྱེས་ནས་སྙིང་རྗེ་དེས་དྲངས་པའི་དེ་ནས་ད་ཅིག་གི་སེམས་ཁྱད་པར་ཅན་སངས་རྒྱས་ཀྱི་ད་གོ་འཕང་སངས་རྒྱས་ཀྱི་ས་ལ་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་བསམ་པ་སངས་རྒྱས་བདེ་བ་ཐོབ་པར་བྱེད་ཀྱི་ཡིན་བསམ་པ་དེ་འདིར་སྐྱེས་བུ་མཆོག་ཡིན་ནོ། དེ་ཡིན་དུས་ད་སྐྱེས་བུ་མཆོག་སྐྱེས་པ་ལ་དང་པོ་རང་ཉིད་ཀྱི་སྡུག་བསྔལ་མནར་ཚུལ་དེ་ཚོ་བསམ་བྱས་ནས་དེ་བྲལ་འདོད་ཀྱི་བརྩེ་བ་དང་བྱམས་པ་ཅིག་ཡོད་པ་ཅིག་གི་ཐོག་ནས་དེ་ནས་སེམས་ཅན་གཞན་གྱི་སྡུག་བསྔལ་མནར་ཚུལ་མཐོང་ཡོང་དུས་དེ་ལ་བྲལ་འདོད་ཀྱི་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད་བ། དེ་མེད་པར་དང་པོ་རང་ཉིད་ཀྱི་སྡུག་བསྔལ་མནར་ཚུལ་དང་སྡུག་བསྔལ་དེ་ལ་ཡང་བྲལ་འདོད་ཀྱི་བསམ་པ་དང་རང་ཉིད་ཀྱི་བདེ་བ་བསྟེན་འདོད་བསམ་པ་གང་ཡང་མེད་དེ་ཉིད་ཅིག་སེམས་ཅན་གཞན་གྱི་བདེ་བ་བསྟེན་འདོད་དང་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་གང་ཡང་སྐྱེ་གི་མ་རེད་གསུངས། མེད་པའི་རྒྱུ་མཚན་དེ་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་དེ་ཡོད་པ། འོ་སྤྱོད་འཇུག་ཆེན་པོ་ན་ཡོད་པ། སེམས་ཅན་འདི་དག་ཉིད་ལ་སྔོན་རང་གི་དོན་དུ་དེ་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ་གསུངས་ཡ་ཅིག་སེམས་ཅན་བདེ་བ་བསྟེན་འདོད་དང་སྡུག་བསྔལ་བྲལ་འདོད་བློ་སྐྱེས་པ་ལ་དང་པོ་རང་ཉིད་ཀྱི་བདེ་བ་བསྟེན་འདོད་དང་སྡུག་བསྔལ་བྲལ་འདོད་བློ་ཅིག་སྔོན་ལ་སོང་དགོས་རེད་མ་གཏོགས་དེ་མེད་དེ་ཉིད་ཅིག་གིས་སེམས་ཅན་གཞན་གྱི་བདེ་བ་བསྟེན་འདོད་དང་སྡུག་བསྔལ་བྲལ་འདོད་བློ་ཡོང་ཤེས་མ་རེད་གསུངས་རེད་བ། དེ་ཡིན་དུས་ད་སྐྱེས་བུ་ཆེན་པོ་ཟེར་ཡ་དེ་དང་པོ་དེ་རང་ཉིད་ཀྱི་སྡུག་བསྔལ་མནར་ཚུལ་དེ་ཚོ་བསམ། སྡུག་བསྔལ་བྲལ་འདོད་བདེ་བ་བསྟེན་འདོད་བློ་ཡང་དག་པ་ཅིག་ཡོད་པ་དེ་དཔེ་ལེན་ནས་དེ་ནས་སེམས་ཅན་གཞན་གྱི་སྡུག་བསྔལ་དང་སེམས་ཅན་གཞན་གྱི་ད་མི་འདོད་པའི་གི་བར་ཆད་འདྲ་པོ་ཡོད་བསྡད་པ་དེ་བར་ཆད་སངས་ཡག་གི་ཐབས་ཤེས་ཅིག་སླེབས་ཀྱི་ཡོད་རེད། དེ་ནས་མཐའ་ལ་ཡང་ད་སྡུག་བསྔལ་གཏན་སེལ་བྱེད་འདོད་ཀྱི་བློ་ཡོད་དེ་ཉིད་གང་ཟག་དེ་སེམས་ཅན་གཞན་སྡུག་བསྔལ་གཏན་ནས་སེལ་བར་བྱེད་དགོས་ཀྱི་འདུག་བསམ་པའི་བློ་ཡོད་དེ་ཉིད་གང་ཟག་དེ་སྐྱེས་བུ་མཆོག་ཡིན་ནོ། སྐྱེས་བུ་མཆོག་ཡིན་ནོ་གསུངས་པ་རེད་ད། དེ་ཡན་ཆད་ཀྱི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་མཚན་ཉིད་མདོར་བསྡུས་འདྲ་བོ་ཅིག་དེ་རེད། ད་དེ་ཞུ་དགོས་ལ་ད་དེ་ནས་ཡན་ཆད་དེ་ཡན་ཆད་ཀྱི་ད་མདོ་དོན་འདྲ་བོ་ཅིག་རེད། ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་ངོ་སྤྲོད་འདྲ་བོ་བྱས་ནས་ད་དེ་ནས་གཞི་ནས་ད་སྐྱེས་བུ་ཆེན་པོ་སྐྱེ་ཡག་གི་ཐབས་ཤེས་བྱས་ད་གཞུང་དངོས་གཞི་དེ་དེ་རེད། ད་བྱང་ཆུབ་ལམ་གྱི་སྒྲོན་མེ་གི་གཞུང་དངོས་གཞི་དེ་སྐྱེས་བུ་ཆེན་པོ་ལམ་འབྲས་དེ་བཤད་ཀྱི་ཡོད་རེད། སྐྱེས་བུ་ཆེན་པོ་མདོ་ལུགས་ནས་བཤད་པའི་ལམ་འབྲས་ཅིག་བྱས། འོ། དེ་ནས་སྔགས་ལུགས་ལ་བཤད་པའི་གི་ལམ་གྱི་འབྲས་བུ་སྒྲུབ་སྟངས་སྐོར་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་དེ། ལམ་སྒྲོན་གྱི་སྔོན་འགྲོ་དེ་ལ་ཡང་སྐྱེས་བུ་ཆུང་འབྲིང་གཉིས་བཤད་ཡ་དེ་ཞར་བྱུང་བཟོ་འདྲ་ཅིག་ད་སྐྱེས་བུ་ཆེན་པོ་སྐྱེ་ཡ་གི་ད་སྔོན་འགྲོ་འདྲ་བོ་ཅིག་མ་གཏོགས་གཙོ་བོ་འདྲ་བོ་དེ་སྐྱེས་བུ་ཆེན་པོ་བྱང་ཆུབ་སྐྱེས་བུ་ཆེན་པོ་གི་ད་ལམ་གྱི་རིམ་པ་སྐྱེ་སྟངས་རིམ་པ་གསུང་གི་ཡོད་པ་ཡིན་དུས་ད་དངོས་གཞི་དེ་ནས་མར་འགོ་བཙུགས་ཀྱི་ཡོད་རེད། སེམས་ཅན་དམ་པ་བྱང་ཆུབ་མཆོག་འདོད་པར་གྱུར་པ་འདི་དག་ལ་བླ་མ་རྣམས་ཀྱིས་བསྟན་པ་ཡང་དག་དག་ནི་བཤད་པར་བྱ། ད་ད་ལྟ་དེའི་སྔོན་ལ་ཡང་སྐྱེས་བུ་ཆེན་པོ་ག་དུ་དེ་ལ་ཡང་སེམས་ཅན་ཡུལ་དུ་བྱས་ནས་དེ་དག་གི་སྡུག་བསྔལ་དེ་གཏན་དུ་སེལ་བར་བྱེད་དགོས་ཀྱི་འདུག་ཟེར་ཡ་གི་འདོད་པ་ཡོད་དེ་ཉིད་ཅིག་ད་སྐྱེས་བུ་ཆེན་པོ་སྐབས་ལ་བྱུང་སོང་བ། སྐྱེས་བུ་ཆེན་པོའམ་འོ་སྐྱེས་བུ་མཆོག་སྐབས་ལ་བྱུང་བ་ནང་བཞིན་ད་དེ་ཚོའི་གི་དེ་འདྲས་ཀྱི་སེམས་ཅན་དེ་དག་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་ཟེར་བཀོད་འདོད་ཡོད་དེ་ཉིད་གང་ཟག་དེ་ཚོ་ལ་ཡང་བྱང་ཆུབ་ཀྱི་སེམས་དེ་ད་ཡང་དག་པ་སྐྱེ་ཡག་གི་ཐབས་དེ་ད་བླ་མ་སྔོན་བྱོན་གྱི་བླ་མ་རྣམས་ཀྱིས་བསྟན་བཞག་པ་ནང་བཞིན་ངས་མར་བཤད་ཀྱི་ཡིན་ཟེར་ཅིག་ད་བྱོན་བྱེད་ཀྱི་བླ་མ་དེ་བླ་མ་གསེར་གླིང་པ་དང་བླ་མ་བྱང་ཆུབ་སེམས་དཔའ་ལ་སོགས་པ་ད་མདོ་སྔགས་ཡོངས་རྫོགས་ཀྱི་བླ་མ་མང་པོ་ཅིག་གིས་བསྟན་བཞག་པ་དེ་ཚོ་མར་ངས་བཤད་ཀྱི་ཡིན་ཟེར། རང་བཟོ་མིན་པ་བཤད་ཀྱི་ཡིན་གསུང་ཡ་ཅིག་རེད་བ། ད་དེ་ཡིན་དུས་ག་ལ་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ཤེས་གསུང་གི་ཡོད་རེད། དེ་ཡིན་དུས་ད་ལྟ་དྲི་བ་སྔོན་དེ་ལ་ཡང་སོ་སོ་སྐྱེ་བོ་གི་གང་ཟག་གཅིག་ལ་བྱང་ཆུབ་སེམས་སྐྱེ་ཡ་ཡོད་རེད་ཡོད་མ་རེད་ཟེར་ཅིག་དྲི་བ་ཅིག་ཡོད་རེད་བ། དྲི་བའི་གི་ལན་དེ་གསུང་གི་ཡོད་རེད་ད། དྲི་བའི་ལན། ད་དེ་ཡིན་དུས་དེ་འདྲ་བའི་གི་བྱང་ཆུབ་སེམས་སྐྱེ་ཡ་གི་ཐབས་ཤེས་ཅིག་ད་དེ་ནས་མར་བྱས་ནས་གསུང་ཡོང་དུས་ག་ལ་ཐབས་ཤེས་དང་པོ་དེ་ག་རེ་ཟེར་ན། དེ་ང་ཚོ་དེ་གསུང་གི་ཡོད་རེད། བྱང་ཆུབ་སེམས་སྐྱེ་ཡ་ལ་ཡ་སྟོབས་གསུམ་བཤད་ཀྱི་ཡོད་རེད། སྟོབས་གསུམ་དེ་སྦྱོར་བའི་སྟོབས། དེ་ནས་བསམ་པའི་སྟོབས། དེ་ནས་རྒྱུ་ཡི་སྟོབས་བྱས་ནས་སྟོབས་གསུམ་གྱི་ཐོག་ནས་བཤད་ཀྱི་ཡོད་པ་ཡིན་དུས་ད་དང་པོ་དེ། ཐབས་དང་པོ་དེ་དེ་རེད། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། བྱང་ཆུབ་སེམས་སྐྱེས་པ་ལ་ཆེད་དུ་བྱ་བ་སེམས་ཅན་དེ་དག་གི་ཆེད་དུ་སངས་རྒྱས་ཀྱི་ས། ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་རང་ཉིད་ཀྱི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་གསུང་ཡག་གི་ད་སྦྱོར་བའི་སྟོབས་དེ་བཤད་ཀྱི་ཡོད་རེད། ད་སྦྱོར་བའི་སྟོབས་བཤད་པའི་རྩ་བའི་ཚིག་དེ་དེ་རེད། རྫོགས་སངས་བྲིས་སྐུ་ལ་སོགས་དང་། མཆོད་རྟེན་རྣམ་པར་མངོན་ཕྱོགས་ནས། མེ་ཏོག་བདུག་སྤོས་དངོས་པོ་དག། ཅི་འབྱོར་བ་ཡིས་མཆོད་པར་བྱ། ད་དེ་ཡིན་དུས་ང་ཚོ་བྱང་ཆུབ་ལམ་རིམ་ཆེན་པོ་དང་བྱས་པས་ན་ང་ཚོ་མཆོད་པ་ཕུལ་སའི་གི་ཡུལ་སྐུ་གསུང་ཐུགས་དེ་རྟེན་བཀྲམ་ཟེར་སྦྱོར་བ། འོ་རྟེན་བཀྲམ་ཡག་དེ་ད་སངས་རྒྱས་ཀྱི་སྐུ་དང་གསུང་དང་ཐུགས་ཀྱི་ཐུགས་རྟེན་དང་སྐུ་ཡི་སྐུ་རྟེན་དང་ད་གསུང་རྟེན་དང་དེ་ཚོ་ཡང་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ཚོ་ཡོད་པ་ཅིག་བཟོས་ནས་དེ་ལ་ཡང་མཆོད་པ་ཕུལ་དགོས་རེད་ཟེར་བ། མེ་ཏོག་བདུག་སྤོས་མཆོད་པ་ད་སོ་སོ་གང་འབྱོར་བ་དེ་མཆོད་པ་ཕུལ་དགོས་ཡོད་རེད་ཟེར་གཅིག་བྱས་རེད་བ། གང་འབྱོར་བ་དེ་མཆོད་པ་ཕུལ་བ། ད་དེའི་གཞུག་གུ་ལ་ཀུན་བཟང་སྤྱོད་ལས་གསུངས་པ་ཡི། མཆོད་པ་རྣམ་པ་བདུན་དག་ཀྱང་ཟེར་ཏེ། ད་ཀུན་བཟང་སྤྱོད་ལས་གསུངས་པ་ཡི་ཟེར་ཏེ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་སྨོན་ལམ་བཟང་སྤྱོད་སྨོན་ལམ་ལས་གསུངས་པའི་གི་མཆོད་པ་རྣམ་པ་བདུན་པོ་དེ་ཉམས་ལེན་བྱེད་དགོས་རེད་གསུངས་པ་རེད་ད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་གསུངས་པའི་བཟང་སྤྱོད་སྨོན་ལམ་གྱི་ཆོས་སྤྱོད་མཆོད་པ་རྣམ་པ་བདུན་པོ་དེ་ག་རེ་ཟེར་ན། ང་ཚོ་ནམ་རྒྱུན་བེད་སྤྱོད་བྱེད་བསྡད་པའི་ཡན་ལག་བདུན་པ་དེ་རེད། ཡན་ལག་བདུན་པ། ཡན་ལག་བདུན་དེ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ཡ་གི་ད་ཡན་ལག་བདུན་གྱི་ཐོག་ནས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་གསུང་ཡ་ཅིག་ཀུན་བཟང་སྤྱོད་ལས་གསུངས་པ་ཡི། མཆོད་པ་རྣམ་པ་བདུན་དག་ཀྱང་ཟེར་འདུག་ད་དེ་ཡིན་དུས་དེའི་སྐབས་དེ་ལ་ཡང་ད་ཚོགས་བསགས་སྒྲིབ་སྦྱང་། ཚོགས་བསགས་སྒྲིབ་པ་སྦྱང་། དེ་ནས་དགེ་བ་བསྔོ་བ། དེ་ནས་དགེ་བ་སྤེལ་བ་ཟེར། ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་རེད། བསགས་སྦྱང་སྤེལ་གསུམ་ཟེར། ཚོགས་བསགས་པ་གཅིག་བྱས། སྒྲིབ་པ་སྦྱང་བ་གཅིག་བྱས་རེད་བ། དེ་ནས་དགེ་བ་སྤེལ་བ་བྱས་ནས་ད་དེ་ཉམས་ལེན་བྱེད་དགོས་རེད། དེ་ཡིན་དུས་ག་ལ་ང་ཚོ་ཚོགས་བསགས་པ་དེ་ག་རེ་རེད། ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་། འོ་ད་ཅིག་གི་ཆོས་འཁོར་བསྐོར་བ་བསྐུལ་ཡ་དང་། མྱ་ངན་ལས་མི་འདའ་བར་གསོལ་བ་གདབ་པ་དང་། རྗེས་སུ་ཡི་རང་བྱེད་ཡ་ལ་སོགས་པ་དེ་ཚོ་ཚོགས་བསགས་པ་བྱས་རེད་བ། དེ་ནས་སྡིག་པ་སྦྱང་བ་ཟེར་ཡ་དེ་བཤགས་པ་དེ། བཤགས་པ་དེ་སྡིག་པ་སྦྱང་བ་བྱས། འོ་དེ་འདྲ་བྱེད་དགོས་རེད། དེ་ནས་བསྔོ་བ། བསྔོ་བ་དང་ཡི་རང་གི་ཆ་ཤས་གཅིག་ལ་དེ་ནས་དགེ་བ་སྤེལ་བ་ཟེར་དུས་ག་ལ། ཡི་རང་ལ་རང་གི་དགེ་བ་བྱས་བཞག་པ་ལ་ཡི་རང་བྱེད་ཡ་གཅིག་གཞན་གྱི་དགེ་བ་བྱས་པ་ལ་ཡི་རང་བྱེད་ཡ་གཉིས་ཡོད་པའི་ནང་ནས། གཞན་གྱི་དགེ་བ་བྱས་པ་ལ་ཡི་རང་བྱེད་པ་དེ་དགེ་བ་བསགས་པའི་ཁོངས་ལ་བྱས། རང་གི་དགེ་བ་ལ་ཡི་རང་བྱེད་པ་དེ་དགེ་བ་སྤེལ་བ་བྱས། དེའི་རྗེས་ལ་ད་རང་གིས་བསགས་པའི་དགེ་བའི་རྩ་བ་དེ་བསྔོ་བ་བྱེད་བྱེད་པ་དེ། བསྔོ་བ་བྱེད་པ་དེ་དགེ་བ་སྤེལ་བ་ལ་བརྩིས་ནས་བསགས་སྦྱང་སྤེལ་གསུམ་གྱི་ཉམས་ལེན་བྱེད་དགོས་རེད་གསུང་ཡ་དེ་གིས་ད་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་ཡ་བྱེད་ཡ་ཐབས་གཅིག་དེ་རེད། དེ་ནས་དེའི་གཞུག་གུ་ལ་ཡ་ད་རྒྱུ་ཡི་སྟོབས་ཟེར་དུས་སྐྱབས་འགྲོ་བྱེད་ཡ་དེ་རེད། སྐྱབས་འགྲོ། སྐྱབས་འགྲོ་སྐོར་དེ་ད་རྒྱུ་ཡི་སྟོབས་དེ་གཉིས་པ་དེ་རེད། ད་སྐྱབས་འགྲོ་བྱེད་ཡ་དེ། སྐྱབས་འགྲོ་བྱེད་ཡ་དེ་ག་རེ་གསུངས་འདུག་ཟེར་ལབ་པས་ན་འདི་རེད་ཤག་སྐྱབས་འགྲོ་དེ། བྱང་ཆུབ་སྙིང་པོ་མཐར་ཐུག་པ། མི་ལྡོག་པ་ཡི་སེམས་དག་གིས། དཀོན་མཆོག་གསུམ་ལ་རབ་དད་ཅིང་ཟེར་གྱི་འདུག་བ། ད་དེ་ཡིན་དུས་ད་ཡུལ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་དགོས་ཡ། ད་དཀོན་མཆོག་གསུམ་ལ་རབ་དད་ཅིང་ཟེར་དུས་ག་ལ་ཡུལ་དཀོན་མཆོག་གསུམ་ལ་ཡང་ད་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་རང་གི་སྙིང་ཁོང་རུས་པའི་གཏིང་ནས་ཡང་ད་ཡིད་ཆེས་ཀྱི་དད་པ། ཡིད་ཆེས་བློས་འཁེལ་བ་ཅིག་དགོས་ཡོད་རེད། སྐྱབས་སུ་འགྲོ་བ་ཅིག་དགོས་ཡོད་རེད། ད་སྐྱབས་སུ་འགྲོ་བ་དེ་དུས་གང་གི་བར་སྐྱབས་འགྲོ་གི་རེད་ཟེར་ན། བྱང་ཆུབ་སྙིང་པོ་མཐར་ཐུག་པ། མི་ལྡོག་པ་ཡི་སེམས་ཉིད་དུ་ཟེར་དུས་ག་ལ། རང་ཉིད་རྦད་དེ་འབྲས་བུ་བྱང་ཆུབ་མ་ཐོབ་ཀྱི་བར་དུ་ཡང་དཀོན་མཆོག་གསུམ་གྱི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ད་རེ་བ་ཟེར་ནས་མི་འདུག་དེ་ལ་ཡང་བློས་འཁེལ་བ་བཏང་གི་མིན་ཟེར་དུས། དུས་ཀྱི་ཆ་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་འགྲོ་བྱེད་ཡ་བྱས་རེད་བ། ད་ཡུལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་གསུང་ཡ་དེ། དཀོན་མཆོག་གསུམ་ལ་རབ་དད་ཅིང་ཟེར་ཡ་དེ་གི་སྐྱབས་ཡུལ་དཀོན་མཆོག་གསུམ་ལ་དད་པ་བྱེད་ཡ་ཅིག་ཇི་སྲིད་སངས་མ་རྒྱས་བར་དུ་སྐྱབས་འགྲོ་བཏང་གི་མེད་གསུང་ཡ་དེ་བྱས། ད་དེ་ག་རེ་ཟ། ད་གཙོ་བོ་དེ་སྐྱབས་འགྲོ་དེ་ལུས་ངག་གཉིས། ད་གང་ངག་གི་སྐྱབས་འགྲོ་དང་ཡིད་ཀྱི་སྐྱབས་འགྲོ་གཉིས་ཀྱི་ནང་ནས་གཙོ་བོ་ཡིད་ཀྱི་སྐྱབས་འགྲོ་དེ་རེད། རེད་བ། དེ་ཡིན་དུས་ཡིད་ཀྱི་སྐྱབས་འགྲོ་དེ་བྱས། ད་སྐྱབས་འགྲོ་དེ་འདྲས་ཀྱི་སྐྱབས་འགྲོ་བྱེད་སའི་གི་སྐྱབས་ཡུལ་གསུམ་པོ་དེ་གི་དུས་ལུས་ཀྱི་སྤྱོད་ལམ་དེ་ག་འདྲ་བྱེད་དགོས་རེད་ལབ་པས་ན། ལུས་ཀྱི་སྤྱོད་ལམ་དེ་འདི་རེད། པུས་མོ་ལྷ་ང་སར་བཙུགས་ནས། ཐལ་མོ་སྦྱར་བ་བྱས་ནས་ནི། དང་པོ་སྐྱབས་འགྲོ་ལན་གསུམ་བྱ། ད་ད་ལྟ་དེའི་སྔོན་འདི་ལ་ཡང་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་བཞིན་པའི་སྐུ་མདུན་ལ་ཡང་ཚོགས་བསགས་སྒྲིབ་སྦྱང་བྱས་ཡོད་རེད། དེ་ནས་སྐྱབས་འགྲོ་བྱས་ཡོད་རེད་བ། སྐྱབས་འགྲོ་བྱེད་སའི་གི་ཡུལ་དཀོན་མཆོག་གསུམ་པོ་མདུན་དེ་ལ་ཡང་ལུས་ཀྱི་སྤྱོད་ལམ་ག་འདྲ་ཅིག་དགོས་ལབ་ན། པུས་མོ་ལྷ་ང་སར་བཙུགས་ནས་ཟེར་དུས་ག་ལ། ད་རང་གི་པུས་མོ་གཡས་པ་དེ་ས་ལ་བཙུགས་ནས། དེ་ནས་གུས་ཞབས་བྱས་ནས་གུས་ཞབས་བྱེད་དགོས་ཀྱི་རེད། དེ་ནས་ལག་གཉིས་དེ་ཐལ་མོ་སྦྱར་ནས། དེ་ནས་ངག་གི་ཐོག་ནས་ག་རེ་བྱེད་དགོས་ལབ་ན། ངག་གི་ཐོག་ནས་སྐྱབས་འགྲོ་བྱེད་དགོས་ཡ། ངག་གི་ཐོག་ནས་སྐྱབས་འགྲོ་ག་རེ་རེད། ད་སྐྱབས་འགྲོ་དེ་ད་ལྟ་ག་རེ་ཟེར་བ། ཆོས་རྗེ་རང་ཉིད་ཀྱིས་མཛད་པའི་སངས་རྒྱས་ཆོས་ཚོགས་མ་དེ་ངག་གི་ཐོག་ནས་མར་འདོན་ཡ་རེད། ལན་གསུམ་འདོན་དགོས་ཀྱི་ཡོད་རེད། རེད་བ། ལན་གསུམ་དེ་ག་རེ་རེད་ཟེར་ན། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གྱི་འདུག་བ། འོ་དེ་ཚིགས་བཅད་གཅིག་དེ། འོ་ད་ངག་ནས་མར་འདོན་དགོས། ངག་གི་སྐྱབས་འགྲོ་བྱས་དེ་བྱས། ད་དེ་ཡན་ཆད་ཀྱི་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་དེ་ལ་སྦྱོར་བའི་སྟོབས་དེ་དང་རྒྱུ་ཡི་སྟོབས་དེ་འགྲོ་བ་རེད། ད་དེའི་གཞུག་གུ་ལ་ཡང་བྱང་ཆུབ་སེམས་སྐྱེ་ཡག་གི་བསམ་པའི་སྟོབས་དེ་ད་སྙིང་རྗེ་དང་བྱམས་པ་སྐྱེ་དགོས་ཡ་རེད་བ། ད་ལྟ་དེ་བྱམས་པ་དང་སྙིང་རྗེ་སྐྱེ་དགོས་ཀྱི་ཡོད་དུས་ག་ལ། ད་དེ་གི་རྩ་བ་དེ་དེ་གསུངས་བཞག་དེ་ནས་སེམས་ཅན་ཐམས་ཅད་ལ། བྱམས་པའི་སེམས་ནི་སྔོན་འགྲོ་བས་ཟེར་འདུག་དེ་ནས་ཟེར་གྱི་འདུག་ད་བྱང་ཆུབ་སེམས་བསྐྱེད་པ་ལ་ཟེར་གྱི་རེད། ད་ག་རེ་ཟེར། སྦྱོར་བའི་ཚོགས་བསགས་པ་དང་སྐྱབས་འགྲོ་བྱས་པ་དེ་ནས་ག་རེ་བྱེད་དགོས་ལབ་ན། སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པ་སྐྱེ་དགོས་ཀྱི་རེད། ད་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པ་མ་སྐྱེས་པ་ཡིན་ན། ད་བྱང་ཆུབ་སེམས་སྐྱེ་ཡ་མེད་པ་ཡིན་དུས། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་བྱང་ཆུབ་སེམས་ཀྱི་སྔོན་འགྲོ་ཡིན་དུས། ད་བྱམས་པ་སྙིང་རྗེ་སྐྱེ་དགོས་ཀྱི་རེད་ཟེར་ཡ་དེ། ད་བྱམས་པ་སྙིང་རྗེ་སྔོན་དུ་བྱང་ཆུབ་སེམས་ཀྱི་སྔོན་འགྲོ་ཡིན་པར་སྒྲུབ་ཡ་དེ་དེ་རེད། དེ་ནས་སེམས་ཅན་ཐམས་ཅད་ལ་བྱམས་པའི་སེམས་ནི་སྔོན་འགྲོ་བས་ཟེར་ཏེ། བྱང་ཆུབ་སེམས་ཀྱི་སྔོན་འགྲོ་དེ་བྱས། ད་ནི་བྱང་ཆུབ་སེམས་སྔོན་འགྲོ་དེ་བྱམས་པ་དང་སྙིང་རྗེ་ག་པར་སྐྱེ་གི་རེད་ལབ་ན། ད་ཡུལ་དེ་ངོ་སྤྲོད་བྱེད་ཡ་དེ། བྱང་ཆུབ་སེམས་སྐྱེ་ཡ་གི་ཡུལ་དེ། བྱང་ཆུབ་ད་ཅིག་གི་དམིགས་ཡུལ་དེ། སྙིང་རྗེ་དང་བྱམས་པའི་དམིགས་ཡུལ་དེ་ངོ་སྤྲོད་བྱེད་ཡོང་དུས་ག་ལ་དེ་གསུངས་བཞག་ངན་སོང་གསུམ་དུ་སྐྱེ་སོགས་དང་། འཆི་འཕོ་སོགས་ཀྱིས་སྡུག་བསྔལ་བའི། འགྲོ་བ་མ་ལུས་ལ་གཏད་དེ་གསུངས་འདུག་ད་སྙིང་རྗེའི་དམིགས་ཡུལ་དེ། ད་འགྲོ་བ་ངན་འགྲོ་གསུམ་བདེ་འགྲོ་གསུམ་གྱི་ སྐྱེ་གནས་ལ་བསམ་བློ་བཏང་དགོས་རེད་གསུངས་རེད་བ། ངན་སོང་གསུམ་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བྱས། ད་བདེ་འགྲོ་གསུམ་ཟེར་དུས་ལྷ་དང་མི་ལྷ་མ་ཡིན་གསུམ་བྱས། ད་དེ་དག་གི་སྡུག་བསྔལ་དེ་ཚོ་ལ་ཡང་བསམ་བློ་བཏང་དགོས་རེད། ངན་འགྲོ་གསུམ་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ནི་ད་སྐྱེས་བུ་ཆུང་ངུའི་སྐབས་ལ་ང་ཚོ་ལམ་རིམ་ཆེན་པོ་དང་དེ་ཚོ་ནང་ལོགས་ལ་སྐྱེས་བུ་ཆུང་ངུའི་སྐབས་ལ་རྒྱས་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཚོ་བསམ་བློ་བཏང་བྱས་ནས་ད་དེ་ཚོ་ལ་ཡང་སྙིང་རྗེ་སྐྱེ་དགོས་ཀྱི་ཡོད་རེད། བདེ་འགྲོ་གསུམ་ཟེར་དུས་ལྷ་དང་མི་ལྷ་མ་ཡིན་གསུམ་ཡོད་པའི་ནང་ནས་ལྷ་ལ་ཡང་ད་མི་ལ་ཡིན་ན་གཙོ་བོ་མི་ལ་ཡང་སྐྱེ་རྒ་ན་འཆིའི་སྡུག་བསྔལ་མཚོན་པའི་སྡུག་བསྔལ་རྣམ་གྲངས་མང་པོ་དེ་ཚོ་བསམ་བློ་བཏང་རེད་བ། ལྷ་ལ་ཡང་འདོད་པའི་ལྷ་དང་གཟུགས་ཀྱི་ལྷ་གཟུགས་མེད་ལྷ་གསུམ་ཡོད་པའི་ནང་ནས་འདོད་པའི་ལྷ་དེ་ཚོ་ལ་ཡང་ད་འཆི་འཕོ་བའི་སྡུག་བསྔལ་ལ་སོགས་པའི་གསུམ་མོ། ད་འགྱུར་བའི་སྡུག་བསྔལ་ལ་སོགས་པ་འོ་དེ་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ཁམས་གོང་མ་ལ་སོགས་པ་གཟུགས་གཟུགས་མེད་ལ་སོགས་པ་དེ་ཚོ་ཡིན་ན་ཡང་གནས་ལ་རང་གི་གནས་ལ་རང་དབང་མེད་པའི་སྡུག་བསྔལ་ལ་སོགས་པ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་དེ་ཚོ་ཡོད་པ་ཞིག་བསམ་བློ་བཏང་བྱས་ནས་དེ་ནས་སྙིང་རྗེ་སྐྱེ་བ་བྱེད་དགོས་རེད་གསུང་ཡ་ཅིག་ད་དེ་གསུང་གི་ཡོད་རེད་བ། ངན་སོང་གསུམ་དུ་སྡུག་བསྔལ་སྐྱེ་སོགས་དང་འཆི་འཕོ་སོགས་ཀྱིས་སྡུག་བསྔལ་བས་ཟེར་ཡ་དེ་འཆི་འཕོ་ཟེར་ཡ་དེ་འཆི་ཟེར་ཡ་དེ་ཁ་ཐུག་དེ་ལ་འགྲོ་བ་བདེ་འགྲོའི་ཆ་ནས་མི་གི་སྡུག་བསྔལ་དེ་བཤད་ཀྱི་ཡོད་རེད། འཕོ་ཟེར་ཡ་དེ་འདོད་པའི་གི་ལྷ་དེ་ཚོའི་སྡུག་བསྔལ་དེ་བཤད་ཀྱི་ཡོད་རེད། སོགས་ཁོངས་ནང་ལོགས་ལ་དེ་ནས་གཟུགས་གཟུགས་མེད་ཀྱི་སྡུག་བསྔལ་དེ་ཚོ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཁོང་ཚོ་གསུམ་བགོ་བཤའ་རྒྱག་ཡོང་དུས་སྡུག་བསྔལ་གསུམ་བགོ་བཤའ་རྒྱག་ཡོང་དུས་སྡུག་བསྔལ་གསུམ་དེ་ག་རེ་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་ནས་སྡུག་བསྔལ་རྣམ་པ་གསུམ་ཡོད་རེད། རེད་བ། སྡུག་བསྔལ་རྣམ་པ་གསུམ་ནང་ལོགས་ལ་ངན་སོང་གསུམ་ལ་སྡུག་བསྔལ་གྱི་སྡུག་བསྔལ་བྱས། རེད་བ། དེ་བདེ་འགྲོའི་ལྷ་དང་མི། བདེ་འགྲོའི་ལྷ་དང་བདེ་འགྲོའི་ག་རེ་ཟེར་བ་བདེ་འགྲོའི་མི་བྱས་འདོད་པའི་ལྷ་དེ་ཚོ་ལ་འགྱུར་བའི་སྡུག་བསྔལ་བྱས། ཁམས་གོང་མ་གཉིས་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མནར་གཅོད་དེ་ཚོ་ལ་བསམ་བློ་བཏང་དགོས་རེད། དེ་ཚོ་དེ་དྲན་ན་བསམ་པའི་གི་ད་བརྩེ་བ་སྐྱེ་དགོས་ཀྱི་རེད། ད་དེ་འདྲ་བའི་སྡུག་བསྔལ་དེ་ཡོང་ཡག་གི་རྒྱུ་དེ་ག་རེ་རེད་ལབ་པས་ན། རྒྱུ་དེ། རྒྱུ་དེ་ག་རེ་རེད། ད་རྒྱུ་ཅིག་དགོས་རེད་བ། སྡུག་བསྔལ་ཟེར་ཡ་དེ་འབྲས་བུ་རེད། འབྲས་བུ་སྐྱེད་བྱེད་རྒྱུ་ག་རེ་རེད་ཟེར་ན་རྒྱུ་དེ་ལས་ཀྱི་ཉོན་མོངས། ད་ལས་དང་། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་དེ་རེད། ད་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་དེ་ད་འགྲོ་བ་མ་ལུས་པ་སྡུག་བསྔལ་མནར་འཇུག་སྙིང་ཡོད་པ་དེ་ད་དེ་དང་བྲལ་དགོས་ཀྱི་འདུག་བསམ་པ་བྱས། སྡུག་བསྔལ་རྒྱུ་དང་བཅས་པ་བྲལ་དགོས་ཀྱི་འདུག་དེའི་ནང་ནས་སྡུག་བསྔལ་གྱི་རྒྱུ་དེ་བྲལ་དགོས་ཀྱི་འདུག་དེ་ཐར་བ་བྱེད་དགོས་ཀྱི་འདུག་དེ་ཐར་བ་བྱེད་ན་ཅི་མ་རུང་སྙམ་པ་དེ་ད་བྱམས་པ་སྙིང་རྗེ་རེད་བ། བྱམས་པ་སྙིང་རྗེ། ད་སྙིང་རྗེ་དེ་སྐྱེ་དགོས་ཀྱི་རེད། རེད་བ། འགྲོ་བ་ཐར་པ་ག་རེ་ཟ། སྡུག་བསྔལ་གྱིས་ནི་སྡུག་བསྔལ་བ། སྡུག་བསྔལ་སྡུག་བསྔལ་རྒྱུ་མཚན་ལས། འགྲོ་བ་ཐར་པ་འདོད་པ་ཡིས་ཟེར་ཡ་གི། འགྲོ་བ་ཐར་པ་འདོད་པ་ཟེར་ཡ་དེ་ད་འགྲོ་བ་དེ་དག་སྡུག་བསྔལ་གྱི་མནར་ཚུལ་བསམ་བློ་བཏང་ཡོང་དུས་ད་སྡུག་བསྔལ་དེ་རྒྱུ་མེད་པ་ལས་བྱུང་བ་མ་རེད། རྒྱུ་དེ་ཀུན་འབྱུང་རེད། ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་རེད། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་དེ་ཚོ་ཕར་བྲལ་བ་བྱེད་དགོས་ཀྱི་འདུག་བྲལ་ན་ཅི་མ་རུང་སྙམ་པའི་བློ་དེ་ད་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་རེད། རེད་བ། སྙིང་རྗེ་ཆེན་པོ་བྲལ་དགོས་ཀྱི་འདུག་བསམ་པ་སྙིང་རྗེ་ཆེན་པོ་རེད། ད་སྙིང་རྗེ་ཆེན་པོ་དེ་དྲངས་ནས་ཟེར་ཆོག་རེད་བ། སྙིང་རྗེ་ཆེན་པོ་དེ་དྲངས་ནས་དེ་ནི་ལྷག་བསམ་གྱི་སྙིང་རྗེ་དེ་རེད། ལྡོག་པ་མེད་པར་དམ་བཅའ་བའི་བྱང་ཆུབ་སེམས་ནི་བསྐྱེད་པར་བྱ། ལྡོག་པ་མེད་པར་དམ་བཅའ་བའི་བྱང་ཆུབ་སེམས་ནི་བསྐྱེད་པར་བྱ་ཟེར་དུས་ག་ལ། ད་དེ་ག་ལ་ལྡོག་པ་མེད་པ་ཟེར་ཡ་དེ་ད་རྦད་དེ་དེ་རེད་ད། འགྱུར་བ་མེད་པ། ད་ལྷག་བསམ་གྱི་སྙིང་རྗེ་ཟེར་གྱི་འདུག་ལྷག་བསམ་གྱི་སྙིང་རྗེ། ང་རང་གཅིག་པུ་བྱེད་ཀྱི་ཡིན་བསམ་པ་ཅིག་རེད་བ། འགྲོ་བ་འདི་དག་སྡུག་བསྔལ་རྒྱུ་དང་བཅས་པ་ལ་བྲལ་བ་དེ་ང་རང་གཅིག་པུ་བྱེད་ཀྱི་ཡིན་ཟེར་ཡ་གི་ད་ཅིག་གི་ལྷག་བསམ་གྱི་ད་དམ་བཅའ་བརྟན་པོ་ཞིག་བཟུང་། དེ་ལ་བརྟེན་ནས་དེ་ནས་བྱང་ཆུབ་སེམས་སྐྱེད་པ་བྱེད་དགོས་ཀྱི་རེད། བྱང་ཆུབ་སེམས་སྐྱེད་པ་བྱེད་དགོས་རེད་ཟེར་ཅིག་ད་རྒྱུ་སྔོན་དུ་སོང་ནས་ད་འབྲས་བུ་སྒྲུབ་སྟངས་དེ་གསུངས་ཡོང་དུས་ག་ལ། ད་དེའི་སྐབས་དུ་ད་དྲི་བ་དེའི་ལན་དེ་ཏག་ཏག་འགྲོ་གི་ཡོད་རེད། སོ་སོ་སྐྱེ་བོ་གནས་སྐབས་ལ་བྱང་ཆུབ་སེམས་སྐྱེ་ཡ་ཡོད་རེད་ཡོད་མ་རེད་ཟེར་དུས་ཡོད་རེད། བྱང་ཆུབ་སེམས་སྐྱེ་ཡ་དེ་རྒྱུ་སྔོན་ལ་འགྲོ་ནས་དེ་ནས་བྱང་ཆུབ་སེམས་སྐྱེ་ཡ་རྒྱུ་དེ་དེ་རེད། སྦྱོར་བའི་སྟོབས་ཅིག་རེད། སྦྱོར་བའི་གི་སྟོབས་ཅིག་དང་། རྒྱུ་ཡི་སྟོབས་ཅིག་དང་། དེ་ནས་ག་རེ་ཟ། བསམ་པའི་སྟོབས། སྟོབས་གསུམ་པོ་དེ་ཉམས་ལེན་བྱས་པས་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་རེད་གསུང་ཡ་ཅིག་འོ་དེ་ཡན་ཆད་ཀྱི་བྱང་ཆུབ་སེམས་སྐྱེ་ཡ་གི་རིམ་པ་དེ་གསུངས་པ་རེད། ད་རིམ་པ་དེ་གསུངས། བྱང་ཆུབ་སེམས་སྐྱེ་ཡ་རིམ་པ་དེ་གསུངས། ད་ལྟ་དེ་ཡ་གི་སྒང་དེ་ལ་ཡ། ཡེ་དེ། བླ་མ་རྣམས་ཀྱིས་བསྟན་པ་ཡང་དག་ཐབས་ནི་ཤེས་པར་བྱ་ཟེར་ཏེ། ད་ཅིག་གི་དེ་སྦྱོར་བ་དང་རྒྱུ་དང་བསམ་པ་དེའི་ཐོག་ནས་བྱང་ཆུབ་སེམས་སྐྱེ་སྟངས་ཀྱི་རིམ་པ་དེ་གསུངས་པ་རེད། ད་དེའི་གཞུག་གུ་ལ་ད་བྱང་ཆུབ་སེམས་སྐྱེས་པའི་ཕན་ཡོན་དེ་རེད། ད་བྱང་ཆུབ་སེམས་སྐྱེས་པའི་ཕན་ཡོན། ད་བྱང་ཆུབ་སེམས་སྐྱེས་ན་ཕན་ཡོན་ག་འདྲ་ཡོང་གི་རེད་ཟེར་ཆོག་རོ། ད་གཙོ་བོ་ང་ཚོ་བྱང་ཆུབ་སེམས་ཕན་ཡོན་དེ་ལྟ་བ་ཡིན་ན། ད་ལྟ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ལེའུ་དང་པོ་དེ་ད་བྱང་ཆུབ་སེམས་ཕན་ཡོན་དེ་ན་གསུངས་བཞག་པ་མང་པོ་ཡོད་རེད་བ། ཡིན་ན་ཡང་ད་ལྟ་ལམ་རིམ་ཁོ་རང་ན་བཤད་པས་ན། བྱང་ཆུབ་སྨོན་པའི་སེམས་ལས་སྐྱེས་པའི་ཡོན་ཏན་གང་ཡིན་པ། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད་ཟེར། ད་དེ་ན་བལྟ་དགོས་ཡ་འདུག་བ། བྱང་ཆུབ་སེམས་ཀྱི་ཕན་ཡོན་ག་འདྲ་ཡོད་པ་དེ་ད་སྡོང་པོ་བཀོད་པའི་མདོའི་ནང་ལོགས་ལ་གསུངས་ཡོད་རེད། གསུངས་ཡོད་རེད། དེ་བལྟ་དགོས་རེད་གསུང་ཡ་ཅིག་འོ་དེ་ཡན་ཆད་ཀྱི་ཕལ་ཆེར་ད་བྱང་ཆུབ་སེམས་ སྐྱེས་པ་བྱེད་སྟངས། སྐྱེས་པ་བྱེད་སྟངས་ཅིག་དང་བྱང་ཆུབ་སེམས་ཕན་ཡོན་ཟེར་དེ་བར་དུ་བཞག་ན་ཕལ་ཆེར་ད་སང་ཉིན་ང་ཚོ་འདི་ནས་མར་བྱས་ནས་འགོ་བཙུགས་ན་འགྲིག་ས་རེད། རེད་བ། བྱང་ཆུབ་སེམས། དེ་འདྲ་ཡིན་ཙང་ད་དེའི་ཁ་ཐུག་དེ་ལ་དྲི་བ་ཡོད་ན། དྲི་བ་དེ་འདྲ་ཡོད་པ་ཡིན་ན་དྲི་བ་ཐོག་ཅིག་བཏང་ན་ཡག་པོ་ཡོད་ས་རེད། ད་དེ་ཡིན་ཞེས་བཞག་གི་ཡིན། རེད་བ། དེ་རིང་གི་རྩ་བའི་གི་མཚམས་དེ་དེ་བར་དུ་བཞག་ད་དེའི་རྗེས་ལ་ང་ཚོ་དྲི་བ་ཡིན། ད་དྲི་བ་དེ་འདྲ་ཡོད་ན། དྲི་བ་འདུག་གས། དྲི་བ་མི་འདུག་མི་འདུག་ཨ་ནི་ང་ཚོ་དེ་རིང་དེ་བཞག་རེད་བ། དེ་ནས་སང་ཉིན་དེའི་གཤམ་དེར་མར་ཞུ་ཡ་བྱེད་ཀྱི་ཡིན། ཨ་ནི་དེ་ཡིན། འོ་ད་དེ་ང་ཚོ་ད་ཉི་མ་གསུམ་ཡོད་རེད་བ། ད་དུང་ཉི་མ་གསུམ་ཡོད་རེད་བ། དྲི་བ་ཡོད་ན་དེའི་ནང་ལ་སང་ཉིན་དེ་ལེའུ་འདིའི་ནང་བཞག་རོགས་བྱེད། རེད་བ། དྲི་བ་ཡིན་དུས་སང་ཉིན་དུ་བ་དྲི་བ་ཡོད་ན་དེ་བཞག་རོགས་བྱེད། དེ་རིང་མ་གཞི་དེ་རིང་དེ་བཤད་བཞག་པ་དེ་ནང་ལོགས་ལ་གསལ་བོ་མ་བྱུང་བ་དེ་འདྲ་ཡོད་ན་དེ་ནང་བཞག་རོགས་བྱེད། སང་ཉིན་ལན་ཕུལ་ཆོག་པ་བྱེད། རེད་བ།